ད་འདི་མ་རྒྱས་བཤད་ཡིན་ད། དེ་ལ་ལུས་འཕེལ་གང་ཞེ་ན། ལེ་ལོ་མེད་དང་སྟོབས་སྐྱེད་ཡིན། ད་ཡག་པོ་ཞུ་ཐུབ་པ་འདི། ལུས་འཕེལ་བ་ཞེས་ལབ་ཡོང་དུས་དུ་ལུས་འདིའི་ཆ་ནས། ད་ང་ཚོ་སེམས་ཀྱི་ཐོག་ནས་ཆོས་ཀྱི་ཐོག་ལ་ཅིག་བཀོད་འདོད་ཅིག་དང་ཆོས་ཀྱི་ཐོག་ལ་ཡ་སྤྱོད་འདོད་ཅིག་དུས་ཚོད་རིང་པོ་ཅིག་དང་ཤུགས་ཆེན་པོ་ཅིག་གི་ཐོག་ནས་མ་རྒྱུན་མཐུད་ནས་སྤྱོད་འདོད་དུ་བཀོད་འདོད་ཅིག་ཡོད་དེ། ཡང་ལུས་ཀྱི་ཅིག་གི་ཟོར་དུ་མ་སོང་ན་ཆ་ཚང་བསླད་ནས་ཁོ་བཀག་འགོག་བྱེད་དུ་ཡག་སོ་དེ་འདྲ་ཁྱོན་ནས་མེད་པ། ད་ལུས་ཁོ་རང་ཅིག་དགེ་སྦྱོར་ཐོག་ལ་ག་ཚད་ཅིག་བཀོལ་ཤེས་པ་ཡིན་ན་ལས་ད་བཀོལ་བཟོད་པར་ཅིག་གི་ཐོག་ནས་ཕར་ཅིག་འགྲོ། ད་དེ་ལེ་ལོ་དེ་འདྲ་གི་མེད་ཅིག་ལུས་ཀྱི་སྟོབས་སྐྱེད་ཡག་དཔེར་ན་ང་ཚོ་གི་ཞི་གནས་ཁ་ཐུག་ལ་ཡང་ཤིན་སྦྱངས་ཀྱི་བདེ་བ་ཟེར་ཅིག་ཡོང་བསྡད་ཀྱི་རེད་པ། ལུས་དགེ་བའི་ཕྱོགས་ལ་ད་ག་ཚད་ཅིག་བཀོལ་ཤེས་པ་ཡིན་ན་ལས་ད་རྣལ་འབྱོར་པ་རང་ཉིད་ཀྱི་བཞེད་པ་ལ་རག་ལས་བསྡད་པར་ཅིག་གི་སྟེང་ནས་ཕར་བཀོལ་ཐུབ་ཡག་ཅིག་འོ་ད་དེ་དགོས་ཀྱི་ཡོད་རེད་གསུངས་པ། ཤེས་སེམས་ཀྱི་ནང་ནས་ངས་ཆུ་ཚོད་2་ཙམ་ཅིག་དཔེ་ཆ་ལྟ། ཆུ་ཚོད་2་ཙམ་ཅིག་སེམས་བསྐྱེད་སྒོམ་ཨ། སྙིང་རྗེའི་ཉམས་ལེན་བྱེད་ཨ་བསམ་བསམ་གི་དེ་འདྲའི་གི་བསམ་ཚུལ་ཤོད། ཨ་ནི་གང་ཚང་ཅིག་ནས་ལུས་ཀྱི་ཡང་སྟོད་གོས་ན་ཡོད་མཁན་གྱི་སོ་རེད། མིག་ཚ་ཡོད་མཁན་གྱི་སོ་རེད། པུས་མོ་ན་ཡོད་མཁན་གྱི་སོ་རེད། ད་ཅིག་འཕྲལ་གྱི་དེ་ནི་དཀའ་ངལ་འཕྲད་ཀྱི། ད་དེ་འདྲའི་ཁྱོན་ནས་མེད་པ་ཅིག་གི་དེ་ནི་ལུས་ཀྱི་ཐོག་ནས་ལེ་ལོ། ད་ཁྱོན་ནས་མ་འཕྲད་ཡག་སོ་རེད། སེམས་ཀྱི་ནང་ནས་བྱེད་འདོད་ཤེའུ་ཅུ་བྱེད་ལུས་ཀྱི་བཀོལ་སྟངས་ཆ་ཚང་སླེབས་ཡག་སོ་རེད། ད་ལུས་པོ་དེ་བདག་པོ་ཡག་པོ་ཞིག་རྒྱག་དགོས་དང་། ཨ་ནི་གཅིག་ལྟོ་ཆས་འདྲ་མ་འདྲ་ཟས། སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་དེ་གཅིག་ད་ཕ་གི་ཆོས་དང་མཐུན་པར་གཅིག་དང་། གཅིག་ཡག་པོ་བྱུང་མ་བྱུང་པ་གནས་ཚུལ་གྱི་འོག་ལ་ཡང་ཨ་ནི་ལུས་དེ་བཟོ་ཞེ་པོ་ཅིག་བསླད། ཨ་ནི་ལོ་ནི་ཆུང་ཆུང་ཞེ་པོ་ཆགས་དུས་ཨ་ནི་ལུས་ཀྱི་གདུང་བྱས་ཨ་ནི་རྟགས་གསལ་བཏང་ནས་ལས་གཏོང་མ་ཐུབ་མཁན། སྒོམ་རྒྱག་ནས་ལས་རྒྱག་མ་ཐུབ་མཁན། ཙོག་ཙོག་བྱས་ཡ་སྡོད་ས་ལས་ད་ཁག་པོ་བྱས་ནས་སྡོད་ཐུབ་མཁན། ད་ལུས་ཀྱི་དེ་བཀོལ་སྟངས་སླེབས་ཡོང་གི་འདུག་ཨ་ནི་ཆོས་ར་ཞིག་ད་འགྲོ་ཐུབ་མི་འདུག་ཨ་ནི་དཔེ་ཁྲིད་ལས་འགྲོ་ཐུབ་ས་མ་རེད། ག་རེ་ཟེར་ལབ་དུས་སྐུ་རིམ་སྐར་མ་10་10་ཙམ་མ་གཏོགས་འགྲོ་ཐུབ་ཀྱི་མི་འདུག་ཨ་ནི་དེ་ནས་ལམ་སང་གཅིག་དཔེ་རྐྱང་རྒྱུ་བྱེད་ཀྱི། ཨ་ནི་དཔེ་ཁྲིད་ལ་རྒན་ལགས་མདུན་ལ་རྐང་པ་བརྐྱངས་ཏེ་བཞིན་དུ་ཁྱད་མཚར་ཞེ་པོ་འདུག་སྟེ། ཁ་དེ་ཕར་རྒན་ལགས་ངོ་ལ་ཕར་ལོག་རྐང་པ་དེ་རྒན་ལགས་ངོ་ལ་ཕར་བསྟན། ཚེ་པོ་ཞེ་པོ་ཅིག་དཔེ་དེ་རྟ་མགྲིན་ཆུང་ངེ་ས་བཙལ་སྙིང་སུ་ཐུག་ད་ལུས་ཀྱི་བཀོལ་སྟངས་སླེབས་ཡོང་གི་འདུག་འོ་ད་དེ་འདྲ་མ་བྱེད་གསུངས་པ་ད། ད་མདོར་བསྡུས་ནས་བཤད་སོང་ན་སྐད་ཆ་དེ་ལྟ་དུས་ཨ། ང་ཚོ་མ་འོངས་པ་ན་སངས་རྒྱས་གོ་འཕང་ཐོབ་ཡོང་དུས་དུ་སྐུ་ཐུགས་ཟུང་འཇུག་ཟེར་དུས་ད་དོ་ཧ་ཉིན་གྱི་སྐུ་སྐད་བཤད་བཞིན་དེར་ད། སྐུ་དང་ཐུགས་ཟུང་དུ་འཇུག་པ་ཞེས་ལ། ད་སེམས་ཅན་མི་དགེ་ལ་ཡང་ལས་དང་སྐལ་པ་གཅིག་གི་ཐོག་ནས་འདི་ནས་མར་ག་འདྲས་ཅིག་ཤར་དགོས་བྱུང་ན་ལུས་འདིའི་ཆ་ནས། ད་རྣམ་འགྱུར་ག་འདྲས་བསྟན་དགོས་བྱུང་ན་སྐད་ཅིག་དེ་ཉིད་ལ་ཡང་ད་ག་བསྟན་ཤོག་ཟེར་ཅིག་འོ་དེ་འདྲས་ཀྱི་ལུས། ཡིད་བཞིན་གྱི་ནི་ལུས། ད་ད་ལྟའི་ང་ཚོས་དེ་སེམས་ཐག་སྒོར་མོ་དོར་བ། སེམས་ཐག་སྒོར་མོ་དོར་བ་ད། འོ་འདྲ་ཞིག་བརྗོད་ཐུབ་པ་ཅིག་ད་དེ་ལ་ལེ་ལོ་མེད་པ་ཅིག་དང་སྟོབས་སྐྱེད་པ་འདི་སྟོབས་སྐྱེད་པ་ཟེར་དུས་ལུས་ཀྱི་སྟོབས་ཡར་སྐྱེད་པ་དེ་རེད། ལུས་ཀྱི་སྟོབས་སྐྱེད་ཟེར་ལབ་དུས་ད་ང་ཚོ་དགོངས་པ་ཡག་པོ་བཞེས་ཨ། ལུས་ཀྱི་སྟོབས་སྐྱེད་ཟེར་དེ་ང་ཚོ་བོད་པའི་ལུགས་སྲོལ་བཤད་སོང་ན། མར་ཁུ་བཏུང་ཡག་སོང་འདྲ། སྦྲང་རྩི་ཟ་དུས་ཡག་སོང་འདྲ། འབུ་ཟ་དུས་ཡག་སོང་འདྲ། དབྱར་རྩྭ་དགུན་འབུ། ད་འདྲ་གི་དེ་ནི་ལུས་དེ་ཡར་ཧྲག་ཏག་ཏག་བཟོ་དགོས་ཅིག་བྱས་མ་དེ་ཁྱོན་ནས་མ་རེད་ད། ལུས་དེ་ཡིད་བཞིན་གྱི་ལུས་སུ་གྱུར་ཅེས་སེམས་ཅན་ཀུན་གྱི་ཉེར་འཚོའི་གཞིར་གྲུབ་པ་ལ་མར་ཁུ་བཏུང་བས་ག་གེ་ཕན་ཐོགས་ཡོད་མ་རེད། འབུ་བསད་ནས་ག་གེ་ཕན་ཐོགས་མ་རེད། དེ་ད་ག་ཅིག་ཚེ་འདི་དོན་དུ་གཉེར་ཉེ། ཆོས་ཀྱི་ཐོག་ཁ་ཕྱོགས་ཡུལ་ཕྱོགས་སྐོར་ཁྱོན་ནས་མེད་དུ་འཇུག་གི་ད་དེ་འདྲས་ཀྱི་མི་ཤོད་སྟངས་རེད་མ་གཏོགས་ཅིག་རྟག་འཛིན་ཅན་གྱི་ད་འགྲེལ་བཤད་རྒྱག་སྟངས་རེད། ཕུང་པོ་རྟག་པར་འཛིན་པའི་རྟག་འཛིན་ཅན་གྱི་འགྲེལ་བཤད་རྒྱག་སྟངས་དེ་རེད་མ་གཏོགས་ང་ཚོའི་དེ་དོ་བ་འགྲེལ་བཤད་ཁོར་ཁྱོན་ནས་ཁོར་ཡོད་མ་རེད་ད། ད་དེ་མ་རེད་གསུངས་པ་རེད་ད། ད་མདོ་དོན་ཏོག་ཏོག་ལ་ཕྱིན་ན་ལུས་ཤིན་སྦྱངས་ཡིན་ད། ལུས་ཤིན་སྦྱངས་སུ་དུ་ལུས་དེ་ལས་རུང་བྱས་རྗེས་དགེ་བའི་ཐོག་ལ་ག་འདྲ་ཅིག་དང་ག་འདྲ་ཅིག་བཀོལ་བའི་ནི་ལ་ཁ་ཐུག་ད་དེའི་ཐོག་ལ་ཕར་ཅིག་བཀོལ་སུ་འོས་པར་ཅིག་གཏོང་ཐུབ་པར་ཅིག་ད་དེ་འདྲ་ཅིག་གི་ཐོག་ནས་འགྲོ་ཐུབ་པ་ཅིག་ལུས་ཤིན་ཏུ་སྦྱངས་པ་ད་དེའི་དཀྱིལ་དུ་ཡང་སྟོབས་སྐྱེད་ཞུ་ཕྱིན་དེ་ཅིག་རེད། ད་འདི་ལུས་སྤེལ་བ་དེ་རེད། ད་འདི་ལོངས་སྤྱོད་སྤེལ་བ་དེ་རེད། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། སྦྱིན་པས་ལོངས་སྤྱོད་འཕེལ་བར་འགྱུར་ཟེར། ཡག་པོ་ཤོད་དང་ད་རེ་རེ་རྐང་པ་གཉིས་གཉིས་གཉིས་འདུག་ལོངས་སྤྱོད་སྤེལ་ཡག་འདི་ང་ཚོའི་ད་ལྟའི་ལོངས་སྤྱོད་འདི། ངས་ད་རེས་ཕར་བཏང་མིན་སྐྱེ་བ་ཕྱི་མ་ལ་ང་རང་ཡོང་གི་ཤོག་ཟེར་གི་དེ་འདྲའི་གི་ཅི་ཅི་མ་རེད་པ། ཁ་སང་གི་ལོངས་སྤྱོད་འདི་རྣམ་སྨིན་དང་བཅས་པ་ཐམས་ཅད་ལོ་གང་ག་ད་ཕར་བཏང་ཤོག་དེ་པ། ལོངས་སྤྱོད་དེ་ཕར་བཏང་། དེ་ལ་བརྟེན་ནས་བྱུང་དུས་ཀྱི་དགེ་བ་དེ་ཕར་བཏང་། དགེ་བ་དེ་ལ་བརྟེན་ནས་བྱུང་དུས་ཀྱི་རྣམ་སྨིན་དེ་ད་རྣམ་སྨིན་བཀྲ་ཤིས་པ་ཕུན་སུམ་ཚོགས་པ་དེ་སེམས་ཅན་ལ་ཕར་བཏང་ཞིང་། ད་ལོངས་སྤྱོད་རེད་དགེ་བ་རེད་རྣམ་སྨིན་རེད་གང་ལ་ཡང་སྲེད་པ་མེད་པར་ཅིག་གི་སྟེང་ནས་ད་ལོངས་སྤྱོད་ཡར་སྤེལ་སྟངས་རེད། དེ་ཕྱིར་དུ་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་གྱི་སྟོང་ཉིད་སྙིང་རྗེ་གཉིས་ཀྱིས་ཟིན་དུ་འགྱུར་གྱི་ད་སྦྱིན་པ་དང་གཏོང་སེམས་སྤེལ་ཡག་ད་ད་རེས་པར་སྦྱིན་པ་བཏང་ན་སྐྱེ་བ་ཕྱི་མ་ལ་ང་འདི་ག་ཚད་ཡོང་གི་འདུག་གི་ཚད་ཡོང་གི་དེ་འདྲས་ཀྱི་སྐད་ཆ་མེད་པ་བཤད། ངས་ད་རེས་པར་སེམས་ཅན་ཐམས་ཅད་ལ་འདི་འདྲས་སྦྱིན་བཤད་ན་མ་འོངས་པ་ན་དེ་དང་རླབས་ཆེ་བར་ཅིག་གི་ཐོག་ནས་སེམས་ཅན་ཐམས་ཅད་ལ་སྦྱིན་ཐུབ་པ་བྱུང་གི་རེད་ཅེས་བཤད་ནས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན། སྙིང་རྗེ་ཆེན་པོས་རྩིས་ཟིན་པར་ཅིག་གི་སྟེང་ནས་ཨ་ནི་སྦྱིན་པ་གཏོང་ཤོག་ཅེས་བཤད་བྱས། ད་ང་ཚོ་ལ་ལོངས་སྤྱོད་སྤེལ་སྟངས་དེ་དེ་རེད། སྤྱི་ཚོགས་སྒང་ལོངས་སྤྱོད་སྤེལ་སྟངས་ང་སོ་ཕྱིན་ད་ཚོང་རྒྱག་དེ་རེད། ཚོང་རྒྱག་དང་མ་རྩ་འཇོག་ཡག་ད་རེས་ཕར་1000་སྤྲད་ནས་གཞུག་གུ་ཚུར་2000་ལེན་ཡག་ད་ཡར་མང་རུ་གཏོང་ཡག་གི་འགྲོ་སྟངས་དེ་ལུགས་སྲོལ་དེ་དེ་རེད་པ། ད་ང་ཚོས་མང་ལ་གཏོང་ཡག་གི་ལུགས་སྲོལ་དེ་སྦྱིན་པ་གཏོང་ཤོག་ཟེར་སྐད་ཆ་དེ་རེད། ད་འདི་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ཟེར་ངས་ད་གིན་ཅིག་ཡར་རོགས་རོགས་ཅིག་ཞུས་ཞུས། ད་འདི་བསམ་བློ་ཞིབ་ཏག་ཏག་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་གྱི་ལམ་ཟེར་དེ་ལ་བསམ་བློ་ཞེ་པོ་ཅིག་ཐེག་པ་ཆེ་ཆུང་སྐྱེས་བུ་གསུམ་ཀ་ལོག་གི་སྡེ་སྣོད་ཆ་ཚང་ལོག་གང་ད་དེ་ནས་དེ་དུས་ཅི། ད་རེ་ཞིག་རྒྱབ་ཕྱིན་ནས་རྒྱ་ཡོད་དུ་འཇུག་སོང་། འདི་ཞེ་པོ་ཅིག་གསུངས་པ་དང་བཀའ་མེད་དེ། འོ་ད་དེ་འདྲ་ཞིག་སྤེལ་ཤོག་སྦྱིན་པ་གཏོང་ཤོག་འོ་བྱས་ན་འོ་ད་དེ་རེད། ད་དགེ་བ་སྤེལ་བ་དེ་རེད། བརྩོན་དང་བསམ་པ་བརྟན་པར་ཡང་། དང་པོར་ནན་ཏན་བྱས་ནས་ནི། སྙིང་རྗེ་མདུན་དུ་བཞག་ནས། བཞག་ནས་ནི། དང་པོར་ནན་ཏན་བྱས་ནས་ནི་ཞེས་ནི་ཅིག་བྱས། སྙིང་རྗེ་མདུན་དུ་བཞག་ནས་ནི། འདི་ནི་ཡིན་གྱི་མ་རེད་པ། ད་མི་སྐད་ཅིག་ལྟོས་དང་375ནས་ཚུད་དོ། ཁྱེད་ཚོ་འདི་ག་ཚད། 321ནང་འདུག་ས་ཁྱེད་ཚོ་འདི། ཨ་ནི་དེ་བྱས་ནས་ཡི་གེ་རྟགས་དེ་སུ་སོ། སྙིང་རྗེ་མདུན་དུ་བཞག་ནས་སུ། འོ་ད་ཡང་གཟིགས་ཤོག་མདུན་ནས་རྩ་བ་གཟིགས་ཤོག་དེ་ལ་ལུས་སྤེལ་གང་ཞེ་ན། ལེ་ལོ་མེད་དང་སྟོབས་བསྐྱེད་ཡིན་ཟེར་དེ་ལུས་སྤེལ་བ་དེ་བཤད། གཏོང་དང་སྙིང་རྗེའི་སྙིང་པོ་ཅན། སྦྱིན་པས་ལོངས་སྤྱོད་འཕེལ་བར་འགྱུར་ཟེར་དེ་ལོངས་སྤྱོད་སྤེལ་བ་དེ་བཤད། ད་ནི་མ་དགེ་བ་སྤེལ་བ་དེ་རེད། ད་དགེ་བ་ཡང་སྟོབས་ཆེར་བཏང་ནས་ཡང་སྤེལ་སྟངས་ཀྱི་ཐབས་ཤེས་གཅིག་རེ་གཅིག་རང་ཡོད་དུ་ཡོད་དུ་ག་རེ་ཟེར་ལབ་དུས་དུ་བརྩོན་འགྲུས་བརྩམ་ཡག་དེ་རེད། བརྩོན་འགྲུས་ཧུར་ཐག་པ་ཐག་བྱས་ནས་ཕར་བརྩམས་བཞག་པ་ནི་དགེ་བ་ཡ། སྟོབས་ཆེར་འགྲོ། ཨ་ནི་ལེ་ལོ་བྱེད་ཀྱི་བསྡད་པ་ན་དགེ་བ་གསར་པ་སྐྱེ་རྒྱུ་ཕར་བཞག་ནས་ད་ནི་སྐྱེས་རྒྱུ་དེ་གས་ད་མར་མར་ཉམས་འགྲོ་ཡག་སོ་རེད། ཡོན་ཏན་སྐྱེས་ཚར་རྒྱུ་དེ་གས་རིམ་པས་རིམ་པས་མར་ཉུང་འགྲོ་ཡག་ཅིག་གང་སླེབས་འགྲོ་རྒྱུ་རེད་པ། ད་བརྩོན་འགྲུས་བརྩམ་ཡག་དེ་རེད་ཞེས་ནས་དགེ་བ་ལ་སྤྲོ་བའི་སེམས་ཀྱིས་བརྩོན་གང་དགེ་ལ་སྤྲོ་བ་ཟེར་གཅིག་ད་འདིའི་བསམ་པ་བརྟན་པ་ཟེར་དེ་ང་ཚོ་གཞན་དག་ལ་ངོས་འཛིན་ཁྱོན་ནས་མ་བྱེད་ཨ། ཐེག་པ་ཆེན་པོའི་སེམས་བསྐྱེད་ཡིན་ནའི་འགྲིག་གི་འདུག་ཁ་སང་ང་ཚོས་ཀྱང་ཏག་ཏག་ཡི་གེ་བདེ་སྐྱིད་ཡོངས་རྫོགས་ལོག་གང་གའི་གཞི་རྩ་དེ་རྩ་བ་སྙིང་རྗེ་ཆེན་པོ་ལ་ཐུག་བསྡད་ཡོད་རེད་བསམ་བསམ་གི་དེ་འདྲའི་གི་བསམ་པ་གཅིག་ཡོད་པ། ཡིད་ཆེས་ཀྱི་དད་པ་ཁ་སང་ང་ཚོས་ཀྱང་ཏག་གི་འོ་དེ་ཡར་བརྟན་དུ་དེ་རེད་ད། དང་པོ་གཅིག་ཚུལ་གསུམ་པའི་གཏན་ཚིགས་ལ་བརྟེན་བྱས་དེ་ལ་ངེས་ཤེས་སྐྱེ་དུ་འཇུག་བློ་གཅིག་ཡོང་དུ་གྱུར་པ། ད་དེ་ལ་ངེས་ཤེས་སྐྱེ་འདོད་ཀྱི་བློ་དེ་གང་ལས་ཉམས་མྱོང་གཅིག་གི་སྟེང་ནས་ཡང་ཁོ་ལ་གཅིག་སྐྱབས་རྩ་དེ་བརྟན་པོ་ཞེ་པོ་ཅིག་རག་ཅིག་ད་ཕྱིའི་རྐྱེན་ག་འདྲ་ཅིག་འཕྲད་པ་ནས་ལས་ད་ལྡོག་ཏུ་མེད་པ་ལྟ་བུ་ད་བརྟན་པོ་ཆགས་སྡོད་ཚུལ་ལ་བསམ་པ་བརྟན་པ་ཞེས་ཐེག་པ་ཆེན་པོའི་སེམས་བསྐྱེད་དེ་རེད། ད་ཕར་མདོར་བསྡུས་ནས་བཤད་ན་ཐེག་པ་ཆེན་པོའི་སེམས་བསྐྱེད་ལ་སྦྱར་ནའང་འགྲིག་ཡང་བདེ་སྐྱིད་ཀྱི་རྩ་བ་འདི་གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་ཐུག་བསྡད་ཡོད་རེད་ཟེར་ས། དེ་འདྲའི་གི་སྐད་ཆ་ཅིག་ཁ་སང་ང་ཚོ་ཏག་ཏག་གི་དང་པོ་དང་པོ་ཡི་གེ་གཅིག་ཡོད་པ། འོ་དེར་བསམ་པ་བརྟན་པ་བྱས། དང་པོ་ནན་ཏན་བྱས་ནས་ནི་སྙིང་རྗེ་མདུན་དུ་བཞག་ནས་སུ། ད་ཡག་པོ་ཞེ་པོ་གཏོང་། ད་དང་པོ་ནན་ཏན་བྱས་ཏན་ཏན་ཏིག་ཏིག་བྱས། དེ་ཚོ་ཉམས་ལེན་དེ་ཚོ་གང་ག་ལྗིད་ཁོག་ལྗིད་པོ་རེད། གནད་འགག་ཆེན་པོ་རེད། བྱས་ན་ཕུན་སུམ་ཚོགས་པོ་ཞེ་པོ་ཅིག་རེད། བྱེད་ཁག་པོ་རེད། གྲུབ་འབྲས་རླབས་ཆེན་པོ་ཞེ་པོ་ཅིག་ཐོབ་རྒྱུ་ཡོད་རེད། འབྲས་བུ་རང་གཞན་ཐམས་ཅད་ལ་གང་ག་ལ་ཡང་ད་ཕན་བདེ་བསྐྲུན་ཡག་གི་དེ་འདྲའི་གི་ཉམས་ལེན་གྱི་གནད་འགག་ཆེན་པོ་ཆགས་འདུག་དང་པོ་ཡི་གེ་དགེ་བའི་བཤེས་གཉེན་སྐུ་མདུན་ལ་ཐོས་པ་ནས་བཟུང་སྟེ་བརྟག་ས་བརྟག་ནས་བརྟག་དཔྱད་བྱེད་ཡག་རེད། ཨ་ནི་ཉམས་ལེན་མར་བསྐྱལ་བསྡད་པའི་ཁུལ་དུ་འདུག་པ་ལས་ལོ་ཟླ་བ་སྤྲད་ནས་དཔྱད་པ་བྱས་ནས་ད་མྱོང་བ་ལ་བསྐོར་ནས་ད་འདྲ་གཅིག་གི་ཐོག་ནས་ནན་ཏན་ཡག་པོ་བྱས། དེ་བྱས་ཚར་སོང་ན་ད་སྙིང་རྗེ་མདུན་དུ་བཞག་པ་ཟེར་འདི་མདུན་དུ་བཞག་པ་ཟེར་འདི་བཙོང་གི་སྐད་ཆ་རེད། ད་ནམ་རྒྱུན་ང་ཚོ་ཆུ་ཚོད་24རིང་ལ་ཉམས་ལེན་གྱི་གཙོ་བོ་དེ་སུ་ལ་སྐྱེལ་དགོས་རེད། ཉམས་ལེན་གྱི་མདུན། ཉམས་ལེན་གྱི་གཙོ་བོ་དེ་སྙིང་རྗེའི་ཉམས་ལེན། ད་དེ་ལ་སྐྱེལ་རྒྱུ་རེད་གསུངས་པ་རེད་ད། སྙིང་རྗེའི་ཉམས་ལེན་གཙོ་བོ་བྱས་ནས་སྐྱེལ་བ་ཡིན་ན་ནི། སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་ཚུལ་དེ་བསམ་བློ་མང་པོ་ཞིག་བཏང་དགོས་རེད། བྱམས་པའི་ཉམས་ལེན་གཙོ་བོ་བྱས་ནས་སྐྱེལ་མཁན་ནི་སེམས་ཅན་ཐམས་ཅད་བདེ་བས་ཕོངས་ཚུལ། སྡུག་བསྔལ་གྱིས་མནར་ཚུལ་བདེ་བས་ཕོངས་ཚུལ། འོ་ད་འདྲའི་བསམ་བློ་བཏང་བྱས་ནས་བྱམས་སྙིང་རྗེའི་ཉམས་ལེན། ད་སྙིང་རྗེའི་ཉམས་ལེན་སྐྱོར་ཤོག་ཟེར་ནས་ད་སྙིང་རྗེའི་ཉམས་ལེན་དེ་གཙོ་བོ་བཞག་པའི་སྟེང་ནས། ད་སྙིང་རྗེའི་ཉམས་ལེན་ཟེར་དེ་ད་ཕ་རོལ་པོ་ལ་བརྩེ་བའི་བརྩེ་བ་ཟེར་འདྲ། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་ཉམས་ལེན་ཟེར་དེ་ཚོ་གང་ག་གཅིག་པ་རེད་ཞེས་རེད་འགྲོ་གི་ཡོད་རེད། ད་ཕ་གིར་བརྩེ་བའི་བརྩེ་བ། ཕ་གི་སྡུག་བསྔལ་ལས་བྲལ་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ། ད་སྙིང་རྗེའི་ཉམས་ལེན་དེ་གཙོ་བོ་བྱས་ནས་སྐྱེལ་མཁན་ཡིན་ན་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ད་ཁོང་དུ་ཆུད་པར་ཅིག་དགོས་བསྡད་ཀྱི་ཡོད་རེད་པ། ད་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ཡག་པོ་ཅིག་ཁོང་དུ་ཆུད་པར་བྱེད་པ་ལ་ཡ་ད་ང་ཚོ་ཡི་གེ་སྐྱེས་བུ་འབྲིང་གི་ཆོས་སྐོར་གྱི་ཐོག་ནས་བཤད་ཞུ་ཡག་གི་བདེན་བཞི་དེ་དང་། རྟེན་འབྲེལ་ཡན་ལག་12སྐོར་གྱི་བསམ་བློ་གཏོང་ད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ད། ད་དེ་ཉིད་སྙིང་རྗེའི་ཉམས་ལེན་ཡོང་ཡག་གི་དཔེ། རྒྱུ་རྐྱེན་གྱི་དང་པོར་ཞིག་ད་དེ་ཉིད་ཆགས་བསྡད་ཀྱི་ཡོད་རེད་ད། སྙིང་རྗེ་མདུན་དུ་བཞག་ནས་ཞེས་སྙིང་རྗེ་མདུན་དུ་བཞག་པ་སོགས་དུ་ད་སྙིང་རྗེའི་ཉམས་ལེན་རྩལ་འདོན་རེ་གཅིག་གི་སྟེང་ནས་ཨ་ནི་དགེ་བ་སྤེལ་ལ་ནན་ཏན་བྱ། ད་དགེ་བ་ག་འདྲ་ཅིག་དང་ག་འདྲ་ཅིག་བྱས་པ་ན་ལས་སྙིང་རྗེ་ཆེན་པོས་རྩིས་ཟིན་པ། གཞན་གཅེས་པར་འཛིན་པའི་གཅེས་འཛིན་གྱིས་རྩིས་ཟིན་པ། གཞན་ཕན་གྱི་བསམ་བློས་རྩིས་ཟིན་པ། ད་ཕ་རོལ་པོ་དེ་དཔེ་རྩ་ཆེན་པོ་ཞེ་པོ་ཅིག་ལ་བརྩིས་ནས། ད་དེ་འདྲ་ཅིག་གི་སྟེང་ནས་ཨ་ནི་ད་དགེ་བ་སྤེལ་ཡག་ད་ཁ་འདོན་བྱེད་ཀྱི་ཡིན་ནའི་འདྲ། ཆོས་རར་འགྲོ་གི་ཡིན་ནའི་འདྲ། དུ་བ་དཔེ་ཀློག་རྒྱག་གི་ཡིན་ནའི་འདྲ། ཡིག་ཆ་ཕུལ་གི་ཡིན་ནའི་འདྲ། ད་ག་རེ་བྱེད་མཁན་ཡིན་ནའི་ལས་འོ་ད་དེ་འདྲ་ཅིག་གི་ཐོག་ནས་ཡང་བྱེད་ཤེས་ད་ཨ་ནི་དགེ་བ་དེ་ཡང་འཕེལ་འགྲོ་གི་རེད་ཟེར་ནས་གཞན་ཕན་གྱིས་རྩིས་ཟིན་པའི་སྟེང་ནས། ང་ཚོ་ད་ལྟ་སྤྱོད་འཇུག་གི་ནང་ལ་ཡང་ཡོད་རེད་པ། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་ཅན་ནི་ཟད་པར་འགྱུར་བ་ཉིད་ཅེས། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་ཅན་པའི་མི་ཟད་འཕེལ་བར་འགྱུར། འོ་དེ་ད་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་ཅིག་བྱུང་ན་ཨ་ནི་དགེ་བ་འདི་འཛད་དུ་ཡོད་མ་རེད་ཤེས་ནས། ད་སྙིང་རྗེ་ཆེན་པོའི་རྩིས་ཟིན་པ་བྱང་ཆུབ་སེམས་ཀྱི་རྩིས་ཟིན་པ། ད་འདྲ་ཅིག་གི་ཐོག་ནས་དགེ་བ་དེ་བསགས་ཤོག་ཕྱིན་ནས་འོ་དེ་དེ་ད་ངས་ཁ་སང་ཞུས་ཡིན་པ། མཚམས་འདྲེ་བསྡད་བསྡད་པ་ཁ་ཐུག་ལ་ཡང་། སྔགས་བསགས་ཡག་དེ་གྲངས་ཀ་བསགས་ཡག་དེ་ཨང་ཀི་དང་པོ་དེ་རེད་པས་ཟེར་དུ་མིན་པ་བྱས། ཨ་ལས་ཨང་དང་པོ་ཀུན་སློང་བཅོས་ཡག་དེ། ཀུན་སློང་དེ་ཡག་པོ་ཅིག་བཅོས་ཐུབ་ཡིན་ན་ཀུན་སློང་དེ་ལ་ཆུ་ཚོད་1་འགོར་དུས་ནི་འདྲ་ཆུ་ཚོད་2་འགོར་དུས་ནི་འདྲ། དོན་དུ་དངོས་གཞི་བསགས་བསྡད་པའི་ཁ་ཐུག་ལ་ཡང་། ཡ་མ་ར་ཚ་ཚར་གཅིག་མ་གཏོགས་བསགས་མ་ཐུབ་ནས་བསགས་ཤོད་དེ་ཐེག་པ་ཆེན་པོ་ཆོས་རེད། ཀུན་སློང་ཁྱོན་ནས་བཅོས་མ་ཐུབ་པ་ཅིག་ཏུ་ན་བསགས་ཤེས་ན་ཆོས་ལ་ཐེག་པ་ཆེན་པོ་ཆོས་ཕར་ཕྱིན་ཆོས་ལས་འགྲོ་འགྲོ་ཡིན་མིན་ད་དཀའ་ལས་ཁག་པོ་ཞེ་དྲག་ཆགས་ཚར་རེད། ད་ཀུན་སློང་བཅོས་ཡ་དེ་གལ་ཆེན་ནང་གི་གལ་ཆེན། རྗེ་རིན་པོ་ཆེ་གིས་བོད་ཀྱི་སྒོམ་ཆེན་པ་ཚོ་ལ་ཡང་། ཆོས་ཐམས་ཅད་ལ་ཉམས་ལེན་སྐྱེ་ཡིན་པ་ཁ་ཐུག་ལ་ཡ། རྒྱ་གར་ང་སྐད་ལྟ་བུ་མགོ་ལ་འགྲོ་ཡ་རེད། ད་དང་པོ་དང་པོ་མགོ་ལ་འགྲོ་ཡ་དེ་ག་རེ་ཟེར་ལབ་འདོད་དོ། དྲི་བ་ལྷག་བསམ་རང་ག་ནང་ལ་དེ་བཀའ་འདྲི་གནང་། ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་དྲིན་ལན་བློ་བཟང་ཞེས་པའི་སྒྲ་དབྱངས་ཀྱི་ནང་ལ་ཡ། ཀུན་སློང་བཅོས་ཡ་དེ་རེད་ཤེས་ནས་ད་ལན་ཡ་ལྗགས་ལན་དེ་དེ་ཕུལ་བྱས། ག་ལེ་དེ་ཡ་དེ་ཕུལ་བྱས་ཀུན་སློང་བཅོས་དགོས་རེད་ཤེས་ད་ཅི། ད་ཀུན་སློང་བཅོས་སུ་ད་ང་ཚོ་ད་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་རྩིས་ཟིན་ཡ་དེ་དེ་ཡིན་པ། ཆེ་ཆུང་ག་འདྲ་ཅིག་དང་ག་འདྲ་ཆེན་པོ་ཆགས་སོང་ན་ལས་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་རྩིས། ད་འདི་གཅིག་རྩིས་ཟིན་ཐུབ་པ་དེ་དེ་ནས་ཡིན་ན་དཔེ་འཛད་དུ་མེད་པ་ཁུར་ཆགས་སོང་པ་རེད། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་དམིགས་ཡུལ་ནང་ལ་ཡང་འདུན་པ་གཉིས་ལྡན་ཕྱིན་ནས་གོ་དེ་གི་འདུན་པ་གཉིས་པོ་དེ། གཞན་དོན་དོན་གཉེར་འདུན་པ་དང་བྱང་ཆུབ་དོན་གཉེར་འདུན་པ་ཕྱེ། གཞན་དོན་དོན་གཉེར་གྱི་འདུན་པ་ཟེར་ཡག་གི་གཞན་དོན་ནང་ལ་ཡང་། ད་གྲངས་དང་མཐའ་མུ་མཐའ་མེད་པ་ལྟ་བུ་ཅིག་གི་ནང་ཕྱིན་པ་རེད་པ། དེ་ཕྱིར་དུ་དགེ་བ་དེ་རླབས་ཆེན་པོ་ཞེ་པོ་ཅིག་འཕེལ་སོང་བ་རེད། དམིགས་པའི་ཆ་ནས་ད་ནི་ང་ཚོ་དེ་རིན་ཆེན་ཕྲེང་བ་ནང་སྐྱོར་ཚར་ཡིན་པ། རིགས་པས་ཀྱང་ནི་དེ་ལ་སྣང་། འོ་དེ་རེད། དམིགས་པ་རྒྱ་ཆེན་པོ་སོང་ཙང་དགེ་བ་རྒྱ་ཆེན་པོ་ཆགས་འགྲོ་གི་རེད་ཅེས་བྱས་དེ་རེད་ད། ད་སྙིང་རྗེ་མདུན་དུ་བཞག་ནས་སུ་ཅེས་དགེ་བ་འབད་པར་ནན་ཏན་བྱ་ཅེས། ད་ག་རེ་རེད་ཟེར་ན་འདི་དུ་བཟང་པོ་སྤྱོད་པའི་ཆོ་ག་བཞིན། ཕྱག་འཚལ་ལ་སོགས་གུས་པར་བྱ་ཞེས། ད་འདི་བཟང་སྤྱོད་ཁོ་རང་ལ་བརྩིས་ན་ནི། མདོ་སྡེ་ཕལ་པོ་ཆེ་ནང་ནས་ཕར་བྱུང་དུས་ཀྱི་དེའི་སྨོན་ལམ་དེ་རེད། བཟང་པོ་སྤྱོད་པའི་ཆོ་ག་བཞིན། ཕྱག་འཚལ་ལ་སོགས་གུས་པར་བྱ་ཟེར་བཟང་སྤྱོད་དེ་དཔེ་ལ་མཁྱེན་ནས། ཨ་ནི་ཕྱག་འཚལ་བ་ལ་སོགས་པ་ཟེར་ལ་ཚུལ་དུ་ཕྱག་འཚལ་བ་དེ་དང་པོ་བྱས། སྡིག་པ་བཤགས་པ་དེ་གཉིས་པ་བྱས། བསྔོ་བ་དེ་གསུམ་པ་བྱས་བྱས། དེ་ལ་ཕུང་པོ་གསུམ་པ་ཟེར། ཕུང་པོ་གསུམ་ཟེར་དུ་བ་དེ་ལྟ། ཕྱག་འཚལ་བའི་ཕུང་པོ། སྡིག་པ་བཤགས་པའི་ཕུང་པོ། བསྔོ་བའི་ཕུང་པོ། ཕུང་པོ་གསུམ་པའི་མདོ། ལྟུང་བཤགས་ལ་ཡང་ཕུང་པོ་གསུམ་པའི་མདོ། འཕགས་པ་ཕུང་པོ་གསུམ་པ་ཟེར་བ་ཕུང་པོ་གསུམ་དེ་འོ་ད་དེ་རེད། ད་བཟང་སྤྱོད་ནང་བཞིན་ནས་བཤད་ཤེས་ནས་འགྲིག་གི་རེད་གསུངས་པ་རེད། ད་ཡ་ཚོགས་བསགས་སྒྲིབ་སྦྱང་བྱེད་སྟངས་དེ་བཟང་སྤྱོད་ནང་བཞིན་བཤད་ནས་ད་ནང་ང་ཚོ་ཡན་ལག་བདུན་པོ་དེ་རེད་པ། ཇི་སྙེད་སུ་དག་ནས་མར་བཤད་ནས་བྱས་ཤེས་ནས་འགྲིག་གི་རེད་ཅེས་ནས་འོ་ད་དེ་གསུངས་པ་རེད། ད་ནི་ང་ཚོ་ལྟུང་བཤགས་ནང་ལ་ཡན་ལག་བདུན་ག་ཡོད་རེད། ཨ་ནི་དགའ་ལྡན་ལྷ་བརྒྱ་ནང་ལ་ཡན་ལག་བདུན་ག་ཡོད་རེད། ཁྱད་ཆེ་མི་འདུག་ད་འདི་ཚོ་བཟང་པོ་སྤྱོད་པའི་ཆོ་ག་ནང་བཞིན་བྱས་ནས་ཕྱག་འཚལ་བ། སྡིག་པ་བཤགས་པ། ཨ་ནི་བསྔོ་བ། ད་འདི་ཚོ་ལ་འབུལ་ཤོག་གསུངས་པ་དང་ཚོགས་བསགས་སྒྲིབ་སྦྱང་། ད་འདི་ནས་མར་མང་པོ་ཞིག་ལབ་འགྲོ་གི་ཡོད་ད། བཟང་པོ་སྤྱོད་པའི་ཆོ་ག་བཞིན་ཟེར་དུས་དུ་དཔེ་བྱས། ཕྱག་འཚལ་ལ་སོགས་གུས་པར་བྱ་ཞེས་ད་ག་རེ་ཞིག་རེད་ཟེར་དུས་དུ་དད་པ་ལ་སོགས་རྟག་ཏུ་བསྒོམ་ཞེས་ནས་གཅིག་བྱས། ད་འདིའི་དད་པ་དེ། གལ་སྲིད་ང་ཚོས་ཀྱི་རྟགས་ཡི་གེ་རྩ་བ་དད་པར་བརྟེན་ཆགས་ཏེ་བཤད་ནས། བདེ་ལེགས་ཐམས་ཅད་ལ་གང་གི་འབྱུང་རྩ་དེ་གཞན་གཅེས་པར་འཛིན་པའི་གཅེས་འཛིན་ཡང་ཐེག་པ་ཆེན་པོའི་སེམས་བསྐྱེད། ཕ་རོལ་པོ་ལ་མཐོང་ཞོག་ཡ། ཕ་རོལ་པོ་རྩ་ཆེན་པོ་ཅིག་ལ་བརྩི་ཡ། ཕ་རོལ་པོ་ཡག་པོ་ཅིག་ལ་བརྩི་ཡ། འོ་དེ་འདྲ་ཅིག་ལ་རག་ལས་བསྡད་ཡོད་རེད་ཤེས་ནས་གཞན་གཅེས་པར་འཛིན་པའི་གཅེས་འཛིན། ད་འདི་ག་ཚད་ཀྱི་ཡ་སྟོབས་ཆེར་གཏོང་ཐུབ་པ་དེ་ཚད་ཀྱི་དེ་ཡོད་ས་རེད་ཤག་དེ་རེད། དད་པ་ལ་སོགས་རྟག་ཏུ་བསྒོམ་བྱས། བྱམས་དང་ད་བྱམས་པ་བསྒོམ་ཡ། ད་ནི་ང་ཚོ་ཞུས་ཡིན་པ། སྡུག་བསྔལ་གྱི་སྣང་ཚུལ་བསམ་བློ་བཏང་པའི་སྟེང་ནས་སྙིང་རྗེ་ཉམས་ལེན་བྱེད་ཡ་གཅིག་དང་། བདེ་བས་ཕོངས་ཚུལ། ཨ་ནི་གཅིག་བསམ་བློ་བཏང་པའི་སྟེང་ནས་བྱམས་པའི་ཉམས་ལེན། ད་བྱམས་པ་དེ་བདེ་བ་དང་ལྡན་འདོད་ཀྱི་བསམ་བློ་ཆགས་བསྡད་ཀྱི་ཡོད་རེད་པ། སྙིང་རྗེ་དེ་སྡུག་བསྔལ་དེ་བྲལ་འདོད་ཀྱི་བསམ་བློ་ཆགས་བསྡད་ཀྱི་ཡོད་ཙང་། ད་བྱམས་པའི་ཉམས་ལེན་བྱམས་སྙིང་རྗེ་ཉམས་ལེན། སངས་རྒྱས་ལ་སོགས་དྲན་པར་བྱ་ཞེས་ད་འདི་གའི་ང་ཚོ་ད་ལྟ་སྐབས་དྲུག་པའི་ནང་ལ་རེད། སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ། གཏོང་བ་རྗེས་སུ་དྲན་པ། འོ་ད་འདི་གའི་རྗེས་དྲན་དྲུག་ད་དོ་དམ། ད་སངས་རྒྱས་རྗེས་སུ་དྲན་པ་ཟེར་དུས་གཞན་དག་གི་མ་རེད། ལས་འབྲས་ཀྱི་དཔང་པོ་ལ་སངས་རྒྱས་ཁྱེར་དེ་རེད། མི་ཡི་ཕྱི་ལོགས་ནས་ག་རེ་ཟེར་ནས་ཟེར་ག་རེ་མ་ཟེར་ནས་མ་ཟེར། ངས་ལས་འབྲས་རྙོག་བཞིན་མེད། དེའི་དཔང་པོ་ལ་ཡ། སྟོན་པ་ག་རེ་བྱས་ཡོད་ཞེ་ནས། འོ་ད་དེ་འདྲ་ཁྱེར་ཐུབ་པ་བྱེད་པ་དེ་ལ་ཡ། སངས་རྒྱས་རྗེས་སུ་དྲན་པ་ཞེ་ནས་ད་དོ་དམ་གོ་ཤོག་གསུངས་པ་རེད། ད་འདི་ད་ནི་ང་ཚོ་རྗེས་དྲན་དྲུག་གི་སྐོར་འདི། ལོ་གཅིག་ང་ཚོ་འདི་ཟླ་ཉིན་རེད་པ། ཟླ་ཉིན་ང་ཚོ་འགྲེལ་པ་ཚོ་ཁྲིད་ཡིན་པའི་ཁ་ཐུག་ལ་ཡ། སྐབས་དྲུག་པ་འདི་ནང་ལ་རྒྱས་པོ་ཡག་པོ་ཞིག་ལབ་ཤག་ཡག་པོ་ཞིག་ལབ་ཤག་ག་འདྲ་ཅིག་མཁྱེན་ཡོང་པ་ཡིན་ན། སྐད་ཆ་གསར་པ་མང་པོ་ཞིག་འདུག་དེ་ཁྱེད་རང་ཚོ་ཅིག་ཉན་བཞག་ན། འོ་ད་དེ་ཡག་པོ་ཞིག་འདུག་གོ་རིམ་སྒྲིག་བྱས་པའི་ཉམས་ལེན་བྱས་ནས། སྤུས་དག་པོ་ཞིག་བཤད་ཤག་འོ་དེར་ཤག་ད་དེ་ན་འདུག་འོ་སངས་རྒྱས་རྗེས་སུ་དྲན་པ་བྱས་ནས་གཅིག་བྱས། དུས་རྣམས་ཀུན་ཏུ་སེམས་ཅན་དོན། ཆོས་ཀྱི་སྦྱིན་པ་ཟང་ཟིང་མེད་དེ། ད་དགེ་བ་ཆེ་ཆུང་ག་འདྲ་ཅིག་དང་ག་འདྲ་ཐ་ན་སྤོས་རྐང་གཅིག་ཕུལ་ནས་ལ་སེམས་ཅན་གྱི་དོན་དུ་ཡིན་བསམ་བསམ་དེ་བཏང་། སེམས་ཅན་གྱི་དོན་དུ་ཡིན་བསམ་བསམ་བློ་བཏང་སོང་ན་སེམས་ཀྱི་བག་ཆགས་འདི་ཐེག་པ་ཆེན་པོའི་སེམས་བསྐྱེད་སྒང་དང་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་གཅིག་སྒང་ལ་ཕར་བཞག་འགྲོ་གི་ཡོད་རེད་པ། ད་ཡིན་ས་ནས་བྱས་ན་ཁོ་བསགས་པའི་ལས་ཆགས་འགྲོ་གི་འདུག་པ། ད་དེ་སྔ་དེ་གཅིག་བྱུང་གཉིས་བྱུང་གསུམ་བྱུང་བྱས་བག་ཆགས་མང་པོ་བྱུང་ནས། འོ་ད་དེ་ག་འདི་འགྲོ་ཐུབ་ཀྱི་རེད། དུས་རྣམས་ཀུན་ཏུ་སེམས་ཅན་དོན། ཆོས་ཀྱི་སྦྱིན་པ་ཟང་ཟིང་མིན་ཅེས། ཆོས་ཀྱི་སྦྱིན་པ་གཏོང་ཡ་ད་ཆོས་ཀྱི་སྦྱིན་པ་དེ་ཟང་ཟིང་ད། གཉེན་པོ་དེ་ཟང་ཟིང་ལ་སོགས་པ་གཏོང་ད་གཏོང་ཡ་ད་བསམ་གཏོང་དགོས་ཁྱོན་བྱུང་མ་སོང་། དངོས་པོ་དེ་ཕར་སྟེར་དེའི་དགེ་བ་དེ་ཕར་བཏང་། དགེ་བ་དེ་ལ་བརྟེན་ནས་བྱུང་དུ་གྱུར་པའི་རྣམ་སྨིན་གྱི་འབྲས་བུ་དེ་ཕར་བཏང་ཞེས་བྱས། ཆ་ཚང་ཕར་བཏང་གསུངས་པ་རེད་བ། རང་དོན་རྣམ་སྨིན་སྲེད་སྤངས་པས་ཁ་སང་གི་རྟགས་ཡིན། རང་དོན་ལ་སྲེད་པའི་སྲེད་པ་སྤངས་ཞེས། འོ་ད་གཏོང་ཞུ་འོ་ཕྱིན་ད་འདི་ག་རེད། ད་འདི་ག་ཁ་སང་རྟགས་ཕྱིན་ཚར་རེད། བྱང་ཆུབ་སེམས་ནི་མདོར་བསྡུ་ན། བསོད་ནམས་འཕེལ་བའི་རྒྱུ་ནི། ད་འདིར་ད་ང་ཚོ་འདིར་ཡིད་ཆེས་སླེབས་དགོས་རེད། ད་ང་ཚོ་ད་ལྟ་བསོད་ནམས་ཀྱིས་འདང་གི་མི་འདུག་ཟེར་ནས་ང་ཚོས་དེ་ལབ་བསྡད་ཀྱི་ད་བསོད་ནམས་དངོས་གནས་དེ་སུས་བསགས་ཐུབ་ཀྱི་ཟེར་ལབ་དུས་ད་བྱང་ཆུབ་ཀྱི་སེམས་སྒོམ་ན། ད་དེ་ལས་ལྷག་གི་ད་བསོད་ནམས་བསགས་ཞིག་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་གསུངས་པ་རེད། ད་བྱང་ཆུབ་ཀྱི་སེམས་དེ་མི་གཅིག་ལ་སྒོམ་བསྡད་པའི་བཟོ་འདྲ་མི་གཉིས་ལ་སྒོམ་བསྡད་པའི་བཟོ་ཞིག་མིན་པ་བྱས། བྱུང་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བྱས་ནས་སེམས་ཅན་ཐམས་ཅད་བྱས་ནས་རིགས་དྲུག་སེམས་ཅན་ཐམས་ཅད་བྱས་ནས་རྒྱ་ཆེན་པོ་བྱས་ནས་ཕར་སྒོམ་ད། དོན་གྱི་སློབ་དཔོན་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བ་ནང་གསུངས་སོང་ང་། ཏིང་འཛིན་བསྐྱངས་ནས་དེ་ལ་སྣང་། ད་དམིགས་ཡུལ་དེ་ཅི་ཙམ་པའི་རྒྱ་ཆེ་བོ་ཡོད་པ་དེ་ཚོད་ཀྱིས་དེ་ལ་དམིགས་ནས་སྒོམ་དུ་འཇུག་གི་སེམས་བསྐྱེད་དེ་རྒྱ་ཆེན་པོ་ཆགས་འགྲོ་ཡ་ཅིག་དེ་ཡོང་གི་ཡོད་རེད་གསུངས་པ་རེད་བ་ད། ད་ང་ཚོས་བསོད་ནམས་སྤེལ་ཟེར་ལབ་དུས་དུ་བ་ཀུན་མཁྱེན་རིན་ཆེན་ཕུལ་མཆོད་མེ་བཀའ་ཅིག་བྱས་ནས་ད་དེ་གའི་བསོད་ནམས་སྤེལ་རྒྱུ་ཡིན་ད་ཡིན་གྱི་རེད་ཡིན་གྱི་རེད། ཨ་ནི་བསོད་ནམས་བསགས་འགྲོ་དུས་ཅིག་བླ་མ་དགེ་བའི་བཤེས་གཉེན་ལ་ཅིག་ཕུལ་བ་ཡིན་ན་དེ་འཕྲོ་བརླག་འགྲོ་གི་ཡོད་པའི་བཟོ་ཞིག་བྱས། ཕར་ཕྱོགས་ཐོག་དེ་གཏོང་སྒོ་དང་དེ་ཅིག་སྐད་འཕྲིན་སྒང་ལ་པར་རྒྱབ་ག་ས་ག་ལ་ཅིག་བསྐུར་ཤེས་པ་ནི་ཞིབ་ཅིག་ཡིན་པའི་བཟོ་བྱས། དངོས་གནས་བྱས་ན་ང་ཚོ་ཁ་སང་གི་རྟགས་ཀྱི་བློ་སྦྱོང་ཚིག་བདུན་མའི་ཁ་ཐུག་ལ་ཡ། སྟོད་ལུང་གི་དགེ་འདུན་ལ་གསོལ་སྟོན་དྲངས་པ་ལས་ལོ་པའི་ཁྱི་ལ། ད་སྦྱིན་པ་བཏང་ན་བསོད་ནམས་ཆེ་གི་རེད་ཟེར་ནས་ད་དེ་བཤེས་གཉེན་བསྟེན་ཚུལ་གྱི་ཆ་ནས་ཟེར་བསྡད་ཀྱི་ཡོད་ད། ཡང་དགེ་འདུན་མ་ལ་སྐུར་བ་བཏབ་ཡག་གི་དེ་འདྲའི་གི་ཚིག་མ་རེད། དེ་བཞིན་སྟོད་ལུང་པ་ཆེན་པོ། རིན་ཆེན་སྙིང་པོས་དེ་འདྲས་གསུངས་སོང་། ད་དེ་ཚོ་ང་ཚོ་གོ་དགོས་རེད། ད་དེ་ཚོ་གནས་ཚུལ་ག་པར་ཐུག་གི་མེད། གནད་འགག་ག་པར་ཐུག་གི་མེད་དེ་མཁྱེན་པ་བྱེད་དགོས་རེད་ད། ད་བྱང་ཆུབ་ཀྱི་སེམས་སྒོམ་དང་ད་དེ་ལས་ལྷག་གི་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད་ད། རང་དོན་འདི་འགྲུབ་ཀྱི་རེད། གཞན་དོན་འདི་འགྲུབ་ཀྱི་རེད། སྡིག་པ་བཤགས་ཡ་དེ་ཅིག་གང་ག་བསོད་ནམས་བསགས་ཡ་ད་ཕར་སྡིག་པ་སྤོང་ཡ་དང་བཅས་པ་གང་ཆ་ཚང་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་བྱེད་ཡ་ཅིག་ད་བསོད་ནམས་འཕེལ་བའི་རྒྱུ་དང་པོ་དེ་དེ་རེད་ད། གྲུབ་པ་ཡང་དག་སྤོང་རྣམས་ཏེ། བག་ཡོད་པ་དང་མི་འབྲལ་ཞིང་། དྲན་པ་དང་ནི་ཤེས་བཞིན་དང་། ཚུལ་བཞིན་དུ་ནི་སེམས་པའོ། ད་དྲན་པ་ཡང་དག་པ་སྐྱོང་ཡ། ཨ་ནི་བག་ཡོད། ད་ལས་ཀ་སྙིང་པོ་ཡོད་པ་བྱེད་ཡ། དེ་ནས་ནས་ཀྱང་གཞན་གཅེས་པར་འཛིན་པའི་གཅེས་འཛིན་ཀུན་ནས་བསླངས་ཏེ་བག་ཡོད་བྱེད་དགོས་པར་ཆགས་དེ་གི་སོང་། འོ་ད་དེ་འདྲའི་གི་ཐོག་ནས་ལག་ལེན་སྐྱེལ་ཤོག་ཟེར་ནས་འོ་ད་དེ་ཟེར་དེ་གི་ཡོད་ད། བླ་མ་ཀུན་ལས་བཏུས་པའི་ཚིག་ལེའུར་བྱས་པ་མཁན་པོ་ཞི་བ་ལྷས་མཛད་པ་རྫོགས་སོ། ད་ང་འདིའི་ཁྲིད་རྒྱུན་ལུང་རྒྱུན་སོགས་ནས་ག་གེ་ཅི་མེད་ད། ཡིན་ནའི་སེམས་ལ་ནི་ཕན་པོ་ཞེ་པོ་འདུག་ཡིན་ནའི་སེམས་ལ་ཕན་ན་འགྲིག་གི་རེད་ད། ཁྲིད་རྒྱུན་ཡོད་ནའི་འགྲིག་གི་རེད། ཁྲིད་རྒྱུན་མེད་ནའི་འགྲིག་གི་རེད། ཡག་པོ་ཞེ་པོ་ཅིག་རེད། ད་གཞུག་གུ་ང་ཚོ་ལྷོད་ལྷོད་ཅིག་ཅིག་ཁྲིད་ཀྱིན་ད། མི་རྩ་བ་བཙལ་གི་བཙལ་གི་བྱས་བྱས་སྤུས་དག་པོ་ཞིག་འགྲོ་ཐུབ་པ་ཞིག་འོ་དེ་ཡིན་ད། ད་ད་རེས་ང་ཚོ་འདིའི་བློ་སྦྱོང་ཚིག་བརྒྱད་མ་དེ་ད་བསླབ་བཏུས་དེ་ད་ཅིག་ད་རེས་ང་ཚོ་ཆ་ཚང་རེ་ཅིག་ཅིག་ད་རོགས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 ་རེད། ངས་གཅིག་གི་འགྲེལ་བཤད་གཏིང་ཟབ་པོ་དང་། སེམས་ལ་ཕ་གི་ཕན་པོ་ཞིག་དང་སྐོར་བྱས་དེ་འདྲའི་གི་ཐོག་ནས་ཁྱེད་རང་རྣམ་པའི་མི་ཚེ་གཅིག་ཕར་བདག་པོ་བརྒྱབ་བྱས་བཅང་འོས་པར་གཅིག་གི་ཐོག་ནས་ད་དེ་འདྲའི་ཉག་དེ་འདྲ་ད་ཧ་ལམ་ང་ཚོ་ལ་ཐུག་གི་མི་འདུག་བསམ་ད་ཤག་དེའི་རྒྱུ་རྐྱེན་གཅིག་གཅིག་རང་ཡོད་དུ་འཇོག་དེ་ང་རང་ཉམས་ལེན་མེད་ཙང་འོ་ད་དེ་འདྲའི་གཅིག་གི་ཐོག་ནས་ད་དེ་ཡིན་ས་རེད། ད་ཡིན་ནའི་ང་ཚོ་འདུག་སེ་མ་བསམ་བློ་བཏང་ཡོང་དུས་དུ་དེ་ནང་ལ་ཡང་ངས་འདི་ནས་མ་བཤད་ཤོད་དེ་གའི་ནང་ད་རེས་ང་ཚོ་ཉི་མ་ཞིག་གི་ཅིག་ནང་ལ་ཡང་ཕན་ཐོགས་ཀྱི་ཚིག་གཅིག་ཡང་མི་འདུག་ཟེར་ནས་ད་དེ་ཡང་སྐྲག་ཟེར་རེད། ཡང་དེ་འདྲ་བྱེད་ཟེར། དཔེར་ན་སངས་རྒྱས་དཔལ་ལྡན་ཆོས་གྲགས་ལྟ་བུ་ཅིག་གི་ཆ་མཚོན་པ་ཡིན་ན་ནི། སྐྱེ་བོ་མང་དུ་སྨྲ་བ་ལ་བདེན་པའི་དོན་གཅིག་མེད་མ་ཡིན་ཞེས་བྱས། ད་ཅི་མི་འདུག་ཟེར་གྱི་དེ་ནས་ཡང་ཧམ་པ་ཆགས་ཀྱི་ཡོད། དེ་ཅིག་ཏག་ཏག་དེ་ད་ང་ཚོ་འདི་འདྲ་ཡིན་ད། ད་ང་ཚོ་ད་ལྟའི་གནས་སྐབས་ལ་ཡང་ང་ཚོ་ད་ལྟ་ཅིག་འཆུག་ས་དང་ལན་ས་དང་ཆད་སྡོད་ས་དེ་ག་ནས་ཆད་བསྡད་ཀྱི་རེད་ཟེར་ན་ཡིན་དུས་ད་ཤར་ཁུམ་བྱེད། ད་ཅིག་བང་སྒྲིག་རེ་བཟོས་པ་ན་ལ་དང་པོ་འདི་རེད། གཉིས་པ་འདི་རེད། གསུམ་པ་འདི་རེད་བྱས་ན་ས་བཅད་མ་གྲངས་ཀ་བརྒྱབ་ན་ང་ཚོ་ཁ་ཐུག་རྒྱག་ཐུབ་ཀྱི་རེད། འདིའི་དོན་དག་འདི་འདི་རེད། འདི་ལམ་རིམ་ཆེན་མོའི་ནང་ལ་འདི་འདྲ་ཞིག་ཡོད་རེད། བློ་སྦྱོང་ཉི་མའི་འོད་ཟེར་ནང་ལ་འདི་འདྲ་ཞིག་ཡོད་རེད་ཟེར་ནས་དེའི་ང་ཚོ་དཔེ་ཆ་ལྟ་ཤེས་ཙང་ཁྱེད་རྣམ་པ་གང་ག་རྒྱུས་སོང་ཙང་ང་ཚོ་དེ་ལབ་ཐུབ་ཀྱི་རེད། དེ་གནད་འགག་ག་གེ་ཆེན་མོ་འདུག་ད་གོ་བ་ང་ཚོ་རག་དེར་ད་འདི་རེད་འདི་རེད་འདི་རེད་བྱས་བྱས། ད་ད་ལྟ་སྡུག་ཤོས་ནང་གི་སྡུག་ཤོས་དེ་ག་ཚོད་རེད་ཟེར་དུས་གོ་བ་རག་པ་ད་ག་ནང་བཞིན་བྱས་ནས་དེ་རིང་བསམ་བློ་བཏང་། སང་ཉིན་བསམ་བློ་བཏང་། གནངས་བསམ་བློ་བཏང་། དེ་འདྲའི་གི་ཐོག་ནས་ད་རྒྱུན་བསྐྱང་ཡག་དེ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཤག་ད་གིན་ཕ་གི་སློབ་དཔོན་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བ་ནང་ལ་གསུངས་སོང་ང་། ཚིགས་སུ་བཅད་པ་20་འདི། ཉིན་གཅིག་ཅི་ཡང་ལན་གསུམ་བརྗོད་ཞེས་བྱས། ཉིན་མ་གཅིག་ལ་ཐེངས་མ་གསུམ་བརྗོད་ཤོག་ཞེས་བྱས། ཚིག་གི་ཆ་ནས་མ། ད་ཐེག་པ་ཆེན་པོ་བློ་སྦྱོང་གི་ཐོག་ལ་ཡང་གོམས་འདྲིས་སླེབས་དུས་ཡག་སོང་འདྲ། གཅིག་ནས་དེ་རིང་གཉིས་ནས་ང་ཚོ་ག་རེ་རེད་ཟེར་ལབ་ཡོང་དུས་ཁྱེད་རང་ཚོ་ད་ལྟ་དེ་གཞོན་པ་མང་པོ་ཞེ་པོ་འདུག་ག་ད་དཔེ་གཞི་ནས་ཡང་ལྟ་ཡོད་མཁན་གྱི་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ལོ་17 18 20་རྩ་གྲངས་དེ་འདྲའི་སྐོར་སྤུ་གུ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོས་ད་ལྟ་ཀུན་ནས་ཕ། ང་ཚོ་བློ་སྦྱོང་ཚིག་བརྒྱད་མའི་ཁྲིད་བསྡད་པའི་ཁུལ་དུ་དེ་ངས་ལག་ལེན་འདི་བཀལ་བ་ཡིན་ས། ཨ་ལས་ཆ་ཚང་བྱུང་ན་ཡག་ཤོས་བྱས་གཅིག་བཀལ་བ་ཡིན་ས་ཞིག་ དེ་ནས་ནི་དེ་བསླབ་བཏུས་ཁྲིད་བསྡད་པའི་སྐབས་དུས་དེ་ངས་འདི་ལག་ལེན་བརྒྱབ་པ་ཡིན་ཟེར། ད་ཆ་ཚང་སྐྱེལ་ཐུབ་ན་ད་ཡག་ཤོས་ནང་གི་ཡག་ཤོས། ད་དེ་དུས་ང་ཚོ་སུ་དང་སུ་ཡིན་ནའི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་པ་ད། ད་ནི་གནད་འགག་རེ་རེ་མ་བསྐྱལ་ན་ཡང་དེའི་དཀའ་ལས་ཁག་པོ་ད་ཁྱད་མཚར་རེ་ཆགས་འགྲོ་གི་ཡོད། འདི་གཅིག་གཅིག་གི་ཁྲིད་རྒྱུན་རག་སོང་། གཉིས་གཉིས་ཀྱི་ལུང་རྒྱུན་རག་སོང་། དེ་འདྲའི་ཟེར་བ་ཙམ་ལ་ད་ཧ་ལས་ཁྱོན་ནས་མི་འདུག་དེ་ཁྱོན་ནས་ཧ་ལས་མི་འདུག་དེ་སྤོབས་འཕེལ་ཡ་ད་ཅིག་བག་ཆགས་བཞག་ཡ། ངོ་ངོམ་བྱ་དེ་འདྲའི་ཕ་གིའི་ཚེ་མ་ནས་བཤད་ནས་དེ་ནི་ཤིན་ཏུ་ངོམ་པ་སྐྱེས་མ་ཡིན་ས་དེ་རེད། ད་ཤིན་ཏུ་ངོམ་པ་སྐྱེས་ཁྱོན་ནས་མི་འདུག་དེའི་སྒྲིག་སོང་ས་དེ་ཁ་སྐད་ཅིག་མི་འདུག་ག་ད་ད་ལྟ་འདིའི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་འདི་ནི་སྨྱུང་གནས་འདིའི་ཕྱིར་ཞེས་ཤིན་ཏུ་ངོམས་པ་སྐྱེས་མ་ཡིན། ད་ལྟའི་ཁྱེད་རང་གི་ཆུ་ཚོད་24་ནང་གི་བྱེད་སྟངས་འདི་ད་ངོམས་པ་ཁྱོན་ནས་སྐྱེ་ཐུབ་ཀྱི་མ་རེད་ཅེས་འདི་གསུངས་སོང་། ཉུང་མཐའ་ཁོ་རང་ཆོས་ཐོར་ཞེས་བྱས་ལག་ལེན་འདི་ཁྱོན་ནས་ཕན་ཐོགས་ཀྱི་མ་རེད་ཅེས་བྱས། ད་རྒྱུ་ཁ་ཡ་བའི་འབྲས་བུ་རེ་བ་རྒྱབ་པའི་བཟོ་ཅིག་མ་གཏོགས་ཁྱོན་ནས་ཆགས་ཀྱི་ཡོད་མ་རེད། ད་ཡིན་གཅིག་མིན་གཅིག་གི་ཁྱེད་རྣམ་པས་བཤགས་སྐོང་གནང་ཤོག་ཨ། ཨ་ནི་འདིའི་བསླབ་བཏུས་ཀྱི་ཚིག་དེ་དང་བློ་སྦྱོང་ཚིག་བརྒྱད་མ་དེ་བྱུང་ན་ཉི་མ་རེ་རེ་ཚར་རེ་རེ་སྐྱོར་དང་། ད་བློ་སྦྱོང་ཚིག་བརྒྱད་མ་དེ་ང་ཚོ་གང་ཁ་ལ་འདུག་ག་ད་ཞོགས་པ་ཡང་མི་ཁ་ཆེན་དེ་ནས་ད་ཁྲུས་རྒྱག་དུས་དང་པགས་ཟ་དུས་དང་དེ་འདྲ་ཁ་ཐུག་ཐུག་བ་ལས་ཕར་ཚུར་ཆོས་ར་ལ་ཕར་ཚུར་འགྲོ་ཐུབ་བ་ལས་དེ་མགྱོགས་མགྱོགས་རྒྱུག་ཨ་ནི་སྤྱོད་ལམ་ཀུན་ཏུ་ཕ་གིའི་གཅིག་ཆུ་ཚོད་24་རིང་ག་གི་ལུས་ངག་གི་སྤྱོད་ལམ་གྱི་ཤུགས་དེ་ལ་ཡ་ཚིག་བརྒྱད་མའི་ཤུགས་དེ་དེ་ནས་དེ་མ་སླེབས་བྱས། བསླབ་བཏུས་ཀྱི་ཤུགས་དེ། རིན་ཆེན་ཕྲེང་བའི་ཤུགས་དེ་དེ་ནས་དེ་མ་སླེབས་བྱས། ད་དེ་འདྲའི་གཅིག་གི་ཐོག་ནས་གཅིག་འགྲོ་ཐུབ་པ་བྱས་ན་ནི་ཡག་པོ་ཞེ་པོ་ཅིག་ད། ད་འདུག་སེ་ང་ཚོ་དཔེ་ཆ་དང་པོ་ཕར་ཕྱིན་དང་པོ་མར་འགོ་བཙུགས་ཡིན་པའི་ཁ་ཐུག་ནས་ཨེ་འདྲས་ཀྱི་ལམ་རིམ་བློ་སྦྱོང་སྐོར་གསུམ་དང་ཨ་མཆོག་ནང་ཏིག་ཏིག་ཙམ་གོ་མྱོང་ཡིན་ན། ཨ་ནི་བསམ་བློ་གཏང་གིན་གཏང་གིན་གོང་གི་གོང་གི་ཕྱོགས་གཅིག་ནས་དཔེ་ཆ་གཟིམ་ཡག་རྟགས་གསལ་གཏོང་ཡག་དཔེ་རིས་ལ་འགྲོ་ཡག་ཆོས་ར་འགྲོ་ཡག་དེ་གས་བྱས། ཕྱོགས་གཅིག་ནས་ཡང་བར་དུ་བར་དུ་དུས་ཚོད་རེ་བལྟས་ཚེ་རེ་བཙལ་བྱས། བསམ་བློ་གཏོང་ཡག་གི་དུས་ཚོད་འདྲ་བལྟས་བལྟས་བྱུང་བྱས་སྒོམ་རེ་བལྟས་བལྟས་བརྒྱབ་བྱས། ད་འདུག་བྱས་ནས་གཅིག་འགྲོ་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོང་དེ་གས་ད། ངས་འདི་གཉིས་ཀ་གོ་དེ་གས་ཙང་ཟླ་ཉིན་ང་ཚོ་འདི་ལོ་གསར་གོང་ཁ་ཐུག་ཐོག་ལ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སྒོམ་རྒྱོབ་ཤོག་ཨ་ཞེས་བྱས། ཉུང་ཤོས་དཔེ་ཉི་མ་11་ལ་མེད་ན་ཡ་གཅིག་འཛུལ་བྱས་གཅིག་བྱེད་རོགས་བྱེད་བྱས་བྱས། བསམ་བློ་བཏང་བྱས་གཅིག་བཤགས་སྒོམ་བྱེད་རོགས་བྱེད་བྱས་བྱས། ད་ང་ཚོ་ལོ་ལྟར་བཞིན་ད་དེ་ངས་སྔོན་མ་བྱས་ནས་དེ་དགོས་པ་མཐོང་དུས་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་བསམ་བསམ་ཞིག་དྲན་བསྡད་ཀྱི་ཡོད་རེད། ད་དེ་ད་ལྟ་མང་པོ་ཅིག་ལ་དེ་ཁྱོན་ནས་ལུགས་སྲོལ་ཁུར་ད་དོ་ཚོར་སྣང་ཁུར་ཁྱོན་ནས་མི་འདུག་ག་ད་ལྟ་འདིའི་དཀྱིལ་ལ་སྤུ་གུ་ཆུང་ཆུང་ཕར་བཞག་ནས་དཔེ་ཆ་ཅིག་ཡིན་སྲིད་དེ་འདྲའི་ཁག་ཅིག་ལ་དེ་འདྲའི་གི་ཚོར་སྣང་ཁུར་ཁྱོན་ནས་མི་འདུག་ག་ད་དཔེ་རྩ་ཡག་ཁོ་ར་དཔེ་གཏོང་ཡག་ཁོ་ར་མ་གཏོགས་ཅིག་གི་བསམ་བློ་ཡག་པོ་བཏང་ན་སྡུག་རྟགས་རེད། སྡུག་རྟགས་རེད། སྐད་ཆ་དྲང་པོ་བཤད་ན་སྡུག་རྟགས་རེད། ཡག་རྟགས་ཁྱོན་ནས་མ་རེད། ད་བསོད་ནམས་ཁོ་ཁྱོན་ནས་བཏང་གི་མེད་པ་དང་། དམག་དཔོན་རང་གི་སུ་ཆེ་མ་གཏོགས་ག་གེ་མེད་པ་ཆགས་བསྡད་ཡ་དེ་སྡུག་རྟགས་རེད། ད་དེའི་དགོས་པ་བྱས་ད་ས་བཏང་དེ་དགོས་པ་བྱས་དེ་རྐྱང་རྐྱང་ལ་འགྲོ་གི་ཡིན་ཟེར་གི་དེ་ནས་འགྲིག་ཡ་ཁྱོན་ནས་ཡོད་མ་རེད་ད། ད་བར་དུ་བར་དུ་ལ་ཡང་ཁྱེད་རྣམ་པ་ལྟ་བུ་ཞིག་ཆ་བསམ་ན་ང་ཚོ་དཔེ་ཆ་དགེ་རྒན་གྱིས་ཁོ་ཚོ་སྒོམ་རྒྱག་དུས་ཚོད་ཅིག་ཏིག་ཙམ་སྤྲད། ཁོ་ཕ་གི་ཐབས་ལ་མཁས་པ། ཁ་སང་གི་ཏཱ་ལའི་གསུང་བ་རན་པོ་ཅིག་བྱེད། ཕ་གི་རན་པོ་དགོས་རེད། ངས་འདི་ཡིན་ཕྱིན་ཆད་ཕ་གི་གང་མ་བྱོས་ཤོག་དེ་དེ་ཏག་ཏག་དེ་མ་རེད། ད་ཁོ་སྒོམ་རྒྱག་དུས་ཚོད་ཏིག་ཙམ་སྤྲད་བྱས་བྱས་སྒོམ་ཏིག་ཙམ་བྱེད་ཐུབ་ན་ཡག་པོ་མེད་འགྲོ་བསམ་འདུག་ཤག་སྒོམ། ད་འདི་ད་ལྟ་ང་ཚོ་ཕར་ཕྱིན་ལྟ་དུས་ནས་བྱེད་འདུག་ད། སེམས་བསྐྱེད་མར་འགོ་བཙུགས་དུས་ནས་བཤད་ནས་བསམ་བློ་བཙལ་ནས་དེ་ནས་ཕར་རྒྱ་བསྐྱེད་ནས་ལམ་རིམ་དེ་ཚོ་གང་ག་ལ་ཕར་བསྐྱེད། ད་འདུག་བྱས་ནས་ཅིན་ཀུང་ག་ཚོད་ནས་བསྡུ་བ་ཡར་བལྟས་བསྡད་པའི་ཁ་ཐུག་ལ་དཔེར་ན་དང་པོ་ང་ཚོ་སེམས་བསྐྱེད་ལྟ་བསྡད་པའི་ཁ་ཐུག་ལ་ཡ། ཕ་གིའི་སྤྱི་དོན་མཐའ་དཔྱོད་ནང་ལ་ཡོད་དུས་འཇོག་གི་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་དེ་གའི་ད་དབྱེ་བ་ད་ཕར་ཚུར་དོགས་གཅོད་རེ་བལྟས་བསྡད་ཚུལ་དེ་བཅུ་ཀ་གི་སྤོབས་འཕེལ་ཡ་ག་གེ་གཅིག་ཡོད་མ་རེད་ད། ཁྱེད་རྣམ་པ་ད་ལྟ་ང་ཚོ་འདིར་དུས་ལུང་ཡོད་དུས་ཀྱང་གང་ག་ཐེག་པ་ཆེན་པོའི་སེམས་བསྐྱེད་གཙོས་ཚང་ཆོས་རྐྱང་རྐྱང་རེད། ཕར་ཕྱིན་སེམས་བསྐྱེད་ཕྱིན་ཚར་རེད། ད་དེ་གང་ལ་ལམ་རིམ་བལྟས། ད་ལྟ་འདོད་ཀྱི་བསླབ་བཏུས་ཀྱི་གསུང་འདྲ་བལྟས། རིན་ཆེན་ཕྲེང་བ་གསུང་འདྲ་བལྟས། སྤྱོད་འཇུག་གི་གསུང་འདྲ་བལྟས་བྱས། ད་ཁོ་བློ་གཟུ་འདོན་དགོས། མང་པོ་བསམ་བློ་བཏང་ནས་ཨ་ནི་གཅིག་སྒོམ་བྱས་བཤགས་སྒོམ་བྱས་ནས་ཐུགས་སྤྲོ། ད་སེམས་བསྐྱེད་མར་འགོ་བཙུགས་པ་ནས་བྱས་ཐེག་པ་སེམས་བསྐྱེད་སེམས་བསྐྱེད་སྒང་ལ་ཡང་བཤགས་སྒོམ་བྱས་ཐུགས་བྱས་ནས་བྱས། དེ་ནས་དབུ་མ་འགོ་བཙུགས་ཡིན་པ་ཁ་ཐུག་ལ་དུས་ཐོག་དབུ་མའི་སྐོར་འདི་བཤགས་སྒོམ་བྱས་བྱས་ཐུགས་བྱས་ནས་བྱས། ཨ་ནི་དཔེ་ཆའི་དགེ་རྒན་ཚོའི་ཡིན་ནས་མ་བརྡ་སྤྲོད་འདོད་དོ། ཐེག་པ་ཆེན་པོའི་སེམས་བསྐྱེད་དེ་དང་དབུ་མའི་ལྟ་བ་ཟབ་མོ་དབུ་མའི་ལྟ་བ་ཅེས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པའི་སྐོར་བཤད་བྱས། ད་དེ་འདྲའི་གི་ཐོག་ནས་མ་བརྡ་དེ་མ་སོང་ན་ཕར་ཆ་ཚང་ཕར་སྤྲད། ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ཆོས་ར་ནང་རྩོད་དུས་ནས་ད་ལྟ་དེ་འདྲའི་གི་ཅིག་སྒོམ་སྟངས་སྒོམ་ལུགས་དང་མྱོང་འདོན་སྟངས་དེ་ཚོ་གང་ག་ཐོག་ལ་ཡ། དེ་ནས་མ་དཔེ་ཆའི་དགེ་རྒན་གྱིས་བལྟས་བལྟས་ཁྲིད་ཡ་ཡོད་པ་བྱས། ཞུ་ཡ་ཡོད་པ་བྱས། རྟགས་གསལ་བཅུ་གོ་མེད་པ་བྱས། དམག་དཔོན་དེ་འདྲའི་གི་སུ་ཞིག་དེ་འདྲའི་ཁྱོན་ནས་མེད་པ་བྱས། ཏོག་ཙམ་བསམ་བློ་ཡག་པོ་བཏང་བྱས་ཐུགས་ཆེན་སྤྲད། ཨ་ནི་ཡུལ་ཕར་ཕྱིན་ཡར་མཐོང་དབུ་མ་ཡར་མཐོང་འགྲོ་བའི་ཁ་ཐུག་ལ་དུས་ཚོད་ཐེག་པ་ཆེན་པོའི་སེམས་བསྐྱེད་དང་སྟོང་ཉིད་རྟོགས་པའི་ལྟ་བ་སྒང་ལ་ཡང་མ་གཞི་ད་དབུ་མ་ཆ་ཚང་ཡོད་རེད། ཕར་ཕྱིན་ཆ་ཚང་ཡོད་དེ། དེ་གཉིས་སྒང་ལ་ཏོག་ཙམ་ཅིག་ཕ་གི་ཅིག་བཤད་ནས་ཤོད་རྒྱུ་ཡོད་དུ་འཇོག་བསམ་བློ་བཏང་ནས་གཏོང་རྒྱུ་ཡོད་དུ་འཇོག་ཏིག་ཏིག་བཤད་ཡོང་དུས་ཅིག་གྲོགས་པོ་ཆེན་པོར་ཅིག་ད་སྤུས་དག་པོར་ཅིག་བཤད་ཐུབ་ངེས། ད་ཡང་བསམ་བློ་བཏང་བྱས་མ་གཞི་སྒོམ་རྟགས་སུ་ཏོག་ཙམ་སྒོམ་རྒྱུ་ཡོད་དུ་འཇོག་ད་དེ་འདྲ་གི་མི་ཅིག་ཆགས། ད་གང་ལྟར་ནས་འདི་སྒང་ལ་ཡང་བསྡུ་བ་དེ་ཅིག་ལྟ་ཡོང་དུས་ཏོ་ཨ་ནི་ཁྲིམས་253་ཆེ་ཅིག་མ་ལྟ་ཡོང་པ་གི་ཐུག་ལ་དུས་ཏོ། ཨ་ནི་གང་ལྟར་ནས་དགེ་སློང་ཅིག་གྲུབ། ལོ་23 24་25་དེ་འདྲ་གི་ཐུག་ལ་ཡོང་དུས་ཏོ་དགེ་སློང་ཅིག་གྲུབ། ཨ་ནི་གནས་བརྟན་ཞེས་བྱས་དགེ་སློང་གྲུབ་ནས་ལོ་10་ཕྱིན་འདུལ་བའི་ཉམས་ལེན་གྱི་ཐོག་ལས་ད་ཆ་ཚང་ མགོ་ཚོས་ནས་བཅོམ་ལྡན་འདས་ཀྱིས་ལུས་ངག་གི་སྤྱོད་ལམ་གྱི་ཐོག་ལ་འདི་འདྲས་ཞིག་རེད། ཕི་འདྲས་ཞིག་རེད་ཟེར་དེ་གང་ག་མགོ་ཚོས་བཅུག་པ་ཙམ་དུ་མ་ཟད་པར་ལག་ལེན་བསྐྱལ། ལག་ལེན་དེའང་ལོ་ཡུན་རིང་པོའི་བར་དུ་བསྐྱལ་བྱས་ད་དགེ་སློང་བསྒྲུབས་ནས་ལོ་10་ཕྱིན་དེ་ཡོད་ཀྱི་དེ་འདྲས་ཀྱི་འདུལ་བ་ཤེས་དེ་ཀྱི་གནས་བརྟན་བགྲེས་སོང་སྤུས་དག་པོ་ཞེ་པོ་ཅིག་ཆགས། ཨ་ནི་གནས་བརྟན་ཟེར་དེ་མིང་ལ། ད་འདུལ་བ་འཛིན་པ་ཟེར་ལབ་ཡོང་དུས་འདུལ་བ་བཏོན་མྱོང་ཡོད་པ་དེ་ལ་འདུལ་བ་འཛིན་པ་ཟེར་གྱི་ཡོད་མ་རེད། འདུལ་བའི་ཉམས་ལེན་ནང་བཞིན་བྱས་ནས་འདུལ་བ་ལ་གཙིགས་ཆེན་པོ་ཞེ་པོ་ཅིག་བརྩིས་ནས། ཆུ་ཚོད་24་རིང་ལ་སྒོ་གསུམ་གྱི་སྤྱོད་ལམ་ཐམས་ཅད་ལ་གང་འདུལ་བ་ལ་ཕར་བསྟུན་བྱས་ད་ཉམས་ལེན་གང་གི་འདུལ་བ་སྒང་ནས་འགྲོ་དགོས་ཀྱི་ཡོད་རེད་པ། ད་འདུལ་བ་བྱས་ནས་འགྲོ་དུས་ཉིད་དེ་ལ་འདུལ་བ་འཛིན་པ་ཞེས་འདི་བྱས། ཉམས་ལེན་ག་ས་ག་སར་སྐྱེལ། ད་ཉམས་ལེན་སྐྱེལ་སྟངས་དེ་འདྲའི་གི་ཐོག་ནས་ཉམས་མྱོང་ཅན་མྱོང་བ་ཅན་ཞེ་པོ་ཅིག་ཆགས། ཉམས་མྱོང་ཅན། ད་གནས་བརྟན་འདུལ་བ་འཛིན་པ་ཉམས་མྱོང་ཅན་ཟེར་དེ་གང་ཆགས། ད་དེ་གོ་ནས་སྒྲུབ་ལ་བརྩོན་པ། སྒྲུབ་ལ་བརྩོན་པ་སུ་དང་དངོས་གནས་གཅིག་གི་ཆུ་ཚོད་སྐར་མ་བཀག་བྱས་ག་དུས་ཡིན་ན་ལ་གཅིག་པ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 ག་ཟེར་བྱས་གཅིག་སྐྱོར་དུས་ཉིད་དེ་མེད་པ་བྱས། དངོས་གནས་བསམ་བློ་མ་བཏང་བྱས་མིག་ཆུ་བསྐོར་བྱས་དཔེ་ཁྱོན་ནས་བསམ་བློ་བཏང་ནས། ད་ཐུགས་ཆེ་ནས་གཅིག་སྡོད་ཐུབ་ཉེ། ངས་ཞུས་པ་རྒན་རིན་པོ་ཆེ་གི་མཚམས་མཚམས། དབུ་ལ་ཡ་གཟན་ཆོད་བྱས་བཞུགས་གུར་མཚམས་མཚམས་ག་གེ་མེད་པ་བྱས་བྱས་པ་ཐུགས་སུ་གནང་བྱས། ད་ཅིག་སྒྲུབ་ལ་བརྩོན་པ་དངོས་གནས་ཀྱི་ཅིག་ད་སྙིང་ཁོང་རུས་པ་རང་གི་སྟེང་ནས་ད་ལག་ལེན་བསྐྱལ་ནས་འཚོ་བ་དང་འབྲེལ་ནས་ད་དེ་འདྲའི་གི་ཐོག་ནས་ཡོད་དུས་ཀྱི་ཅིག་སྒྲུབ་ལ་བརྩོན་པ་ས་གཅིག་རེད། ད་འདི་འདྲའི་གི་ཐོག་ནས་ཡང་ཅིག་ཆོས་བྱེད་སྟངས་བྱེད་ལུགས་ཐོག་ལ་ཕྱིན་དུས་ད་དཀའ་ངལ་འདྲ་མི་འདྲ་མང་པོ་ཞིག་ཅིག་འཕྲད་དུས་ད་དཀའ་ངལ་འདི་ལ་འདིའི་གདོང་ལེན་བྱེད། དཀའ་ངལ་འདི་ལ་འདིའི་གདོང་ལེན་བྱེད། འདི་ལ་དེའི་ལན་རྒྱབ། འདི་ལ་དེའི་ལན་རྒྱབ། འདི་འདྲ་ཅིག་ཡོང་དགོས་ཡ་དེ་ག་རེ་ཟེར་ལབ་དུས་ད་མི་གི་ལོ་20་རྩ་གྲངས་ནས་ཅིག་ཐོས་པ་བསགས་ཤོག་ཐོས་པ་བྱེད། ཐོས་པ་རྒྱ་ཆེན་པོ་ཐོས་པ་བསགས། ཐོས་པ་བསགས་ཡག་འདི་དཀའ་ངལ་དངོས་གཞི་འཕྲད་བསྡད་པའི་ཁ་ཐུག་ལ་དེ་འདྲ་གི་གདོང་ལེན་བྱེད་ཡག་དེ་འདྲ་གི་ཐོས་པ་ཞིག་བསགས་དགོས་པ། ཁ་གཏད་བཅག་ཡག་པའི་དམག་དཔོན་མཐོང་ཡག་གི་ཆེད་དུ་ཐོས་པ་བསགས་ཀྱི་ཡོད་མ་རེད་པ། ད་ཐོས་པ་བསགས་པ་ཟེར་སྐད་ཆ་དེ་རེད། ད་འདི་འདྲའི་གཅིག་གི་ཕར་ཡར་ལེན་དུས་ཨ་ནི་གཅིག་གི་རྒྱན་ཡི་གེ་གཅིག་ཚང་ནང་ལ་བཞུགས་མཁན་གྱི་རྒྱན་དེ་དེ་འདྲ་བྱས། ལྷུན་པོ་ནང་བཞུགས་དུས་ནི་རྒྱན་དེ་འདྲ་བྱས། སྤྲེའུ་ནང་གི་དེ་དེ་བྱས། ཕ་རའི་ནང་གི་དེ་དེ་བྱས། ད་ང་ཚོའི་དགོན་པའི་ནང་ལ་ཡང་མི་60 70་80་ཅིག་དངོས་གནས་ཅིག་ད་སྤུས་དག་པོ། ད་དེ་ལ་བཀུར་འོས་པ་ཟེར་དེ་རེད། ད་ཕྱག་བྱ་བའི་འོས་སུ་གྱུར། ཐལ་མོ་སྦྱར་བའི་འོས་སུ་གྱུར་པ་ཟེར། ད་དངོས་གནས་ཆགས་ད། ཉམས་ལེན་གྱི་དཔེ་རྫོང་རྫོང་། ཉམས་མྱོང་རེད། ཐོས་པ་རེད། སྒྲུབ་པ་རེད། བསམ་བློ་སྐོར་ཕྱོགས་རེད། ཐེག་པ་ཆེན་པོའི་སེམས་བསྐྱེད་རེད། སྟོང་ཉིད་རྟོགས་པའི་ལྟ་བ་རེད། གང་གི་ཆ་ནས་ཀྱང་ད་དཔེ་རྫོང་རྫོང་རེ་ཆགས་བྱས་བྱས་ཡོན་ཏན་གྱི་གསེར་ལྟ་བུར་ཆགས་ཅིག་ཆགས། ད་དེ་ལ་ཅིག་དངོས་གནས་ཅིག་འདི་ནས་ཞལ་ལག་བཏང་ཅིག་སྐུ་འགྱེད་ཞིག་ཕུལ་ཅིག་བྱས་ན་དེ་ནས་ཡིན་ན་དངོས་གནས་ཅིག་ད་ཕུལ་སུ་འོས་པ་ལྟ་བུར་ཅིག་ད་དངོས་གནས་ཆགས་སོང་། ད་ཚོགས་ལ་ཚུར་འཛོམས་ཡོང་བའི་ཁ་ཐུག་ལ་ཐུག་ཐུག་ལ་རྒན་ཡི་གེ་གྲལ་མགོ་ཡི་གེ་ཞུ་མཁན་དེ་འདྲ་བྱས། མི་གེ་ཞུ་མཁན་དེ་འདྲ་བྱས། ཡི་གེ་དེ་འདྲ་བྱས་བྱས་ཨ་མོ་ད་ཚོགས་ལ་གཟི་བརྗིད་ཡོད་རེད། སྣུམ་ཤ་ཡོད་རེད་ད། སྐྱེས་བུ་དམ་པའི་སྐྱག་ཡིན་པའི་ཁ་ཐུག་ཏུ་ལེན་ཡོང་དུས་ད་ཉི་མ་སེ་འབྲས་དགེ་གསུམ་སྐོར་ལ་དེ་འདྲ་རེད་པ། ད་འདི་ང་ཚོའི་ཡི་གེ་དཀོན་མཆོག་རྗེས་དྲན་གྱི་དོན་ནང་ལ་ཡང་། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གསུངས་ཞུས་པ། ཕྱག་བྱ་བའི་འོས་སུ་གྱུར་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། བསོད་ནམས་ཀྱི་ཞིང་གི། བསོད་ནམས་ཀྱི་དཔལ་གྱི་ཞིང་། ཡོན་ཡོངས་སུ་སྦྱོང་བ། ཡོན་ཡོངས་སུ་སྦྱོང་བ་ཆེན་པོ་ཟེར་ཏེ། འོ་ད་དེ་རེད་ད། ད་དེ་འདྲའི་ཅིག་ང་ཚོས་ཆགས་ཐུབ་པ་ཅིག་དགོས་ཀྱི་ཡོད་ད་སློབ་གཉེར་རྒྱབ་ནས། ད་ཚེ་སྟོད་དེ་ཅིག་དཔེ་ཆ་རེ་ཅིག་ད་ག་ཟེ་སྤྱི་ཚོགས་ནང་ལྟ་སྟངས་སུ་བྱེད་བྱེད་ཅིག་བལྟས། འདིའི་དཔེ་ཁྲིད་དེ་ཁ་ངོ་བ་མ་གཏོགས་ཅིག་ཤག་ནང་ལ་ཕར་ལེན་ནས་ཞྭ་སྒོམ་བྱས་ད་དེ་འདྲའི་ཐོག་ལ་གལ་ཆེ་མེད་པ་བྱས། སྟོང་པ་སྟོང་རྐྱང་རང་ག་ལ་བྱེད། ག་གལ་ཆེ་མེད་པ་བྱེད་ཅིག་ཨ་ནི་ཚེ་སྟོད་ལ་ཡང་དགོན་པ་ནས་ཚུར་ལེན་འགྲོ་གི་དུས་ལ་དུས་དང་དད་པ་ཆེན་པོར་ཞུ་བ་རེད། ཉམ་ཆུང་ཞུ་བ་རེད། ཨ་ནི་གང་ཚ་ནས་སླེབས་དུས་དུས་དང་འདིར་སླེབས་ཚུལ་དང་མགོ་སྐོར་གི་ཚུད་པའི་ཚུལ་དག་དེ་ལ་ཡང་ཨ་ནི་དད་པ་དེ་ཆུང་ཆེ་ཁ་ཡི་མང་ཆེ་ཞེན་ཁོག་ཚར་ཆེ། ཨ་ནི་གཞུག་གུ་དུ་སུ་ལེན་དུས་དང་ཡི་གེ་ཀློག་མཁན་དེ་འདྲ་ཆགས། མི་གེ་ཀློག་མཁན་ཨ་ནི་དགོན་པ་གང་ཚ་སྐོར་དེ་འདྲ་ཆགས་དུས་དང་ཨ་ནི་ཡིན་ན་འཁྲུག་པོ་ཞེ་པོ་ཅིག་ར་གོ་རྒྱ་ལུགས་ཤིག་ད་ཨ་ནི་རྒྱ་མི་ན་ར་གོ་ལུགས་ཤིག་ལ་སུ་ཡིན་ནའི་སྣ་ཡོང་སྐོར་ཕི་ནས་མཐོང་སྐོར་ཁ་སང་ད་དངོས་གནས་ཅིག་ད་གནས་བརྟན་འདུལ་བ་འཛིན་པ་ཐོས་པ་བསགས་པ་ཟེར་འདྲ་ཅི་ཡང་མི་འདུག་ང་དོགས་པ་ཅིག་ད་དེ་འདྲ་ཁྱོན་ནས་མ་ཆགས་ཅིག་རུང་ང་ཚོ་དགོན་པ་སྤུས་དག་པོ་ཞིག་ཆགས་རྩིས་རྒྱག་དགོས་རེད། ཉི་མ་ང་ཚོ་དང་པོ་སླེབས་དུས་ད་འབྲས་སྤུངས་ལ་སྐྱེས་བུ་དམ་པ་མང་པོ་འདུག་ཧ་ལས་པ་ལྟ་བུ་འདུག་ད་མང་པོ་ཞེ་པོ་ཅིག་40་50་ཡར་ཡོད་རེད་ད། ཨ་ནི་ཅིག་ཡ་ང་ཚོ་སྤུ་གུ་ཆུང་ཆུང་ཚོ་ཡ་ཅིག་ཚོགས་ལ་ཡ་འགྲོ་དུས་ད་དཔེ་ཁྲིད་དུ་ཆོས་ར་ཕར་ཚུར་འགྲོ་དུས་ག་རེ་ཚོགས་རེད་པ། ད་རྒན་འདི་འདྲས་ཅིག་ད་རྒན་ཉམས་ལེན་ཅིག་འདི་འདྲས་མ་ཕེབས་དུས་དེའི་ཟིན་ཆུ་ཆུ་བ་སྐྱབས་སང་སང་ཨ་མོ་སང་སང་ཅིག་ཡོད་རེད་པ། ད་རྒན་ཡིག་གི་ཡར་ཕེབས་འགྲོ། ད་ང་ཚོ་ད་ལྟ་འགྲོ་དུས་ཐོད་དཀར་དེ་མར་འགྲོ་གི་རེད། ཐོད་དཀར་དེ་ཡར་འགྲོ་གི་རེད། པད་དཀར་རྐྱང་རྐྱང་སྐོར་རྐྱེན་པ་རྐྱང་རྐྱང་། ཁྱོད་ནི་འཁོར་ཡོང་མ་འོ་དེ་ད་གཞུག་གུ་དེ་དགོན་པ་དེ་གྱོང་རག་རེད། དེའི་ནང་དེ་གཅིག་རྒྱུད་མུ་མཐུད་དུ་འཇོག་སོར་རྐྱང་རྐྱང་ཅིག་དང་ཉམས་ལེན་མེད་འཇོག་སོར་རྐྱང་རྐྱང་ཅིག་དང་རང་ངར་རང་གི་དཔེ་རང་ཤེད་ཅན་ཉོན་མོངས་ཀྱི་གཞན་དབང་དུ་འགྲོ་དོན་གཉིས་རྐྱང་རྐྱང་འཛོམས་འདུག་ཏུ་ཨ་ནི་འཁྲུག་པོ་ཞེ་པོ་འདུག་ཨ་ནི་ང་ཡིན་ཁོ་ཡིན་ང་ཡིན་ཁོ་ཡིན་ད་དེ་ས་ཆ་གང་ག་ད་ག་རེད་པ། མ་འདུས་པ་རྐྱང་རྐྱང་འཛོམས་འདུག་དུས་ལས་ཁུངས་ནང་ལ་ཡིན་ནའི་ལས་ད་ག་རེད་པ། རྒྱལ་ཁབ་ཅིག་ནང་ལ་ཡིན་ནའི་ལས་ད་ག་རེད་པ། ལུང་པ་ཅིག་ནང་ལ་ཡིན་ནའི་ད་ག་རེད་པ། གྲོང་ཚོ་ཅིག་ནང་ལ་ཡིན་ནའི་ལས་ད་ག་རེད་པ། ཉོན་མོངས་པའི་སྐྱེ་སྒོ་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་སྐྱེ་སྒོ་ལྟ་བུ་རྐྱང་རྐྱང་ཅིག་དེ་ནས་དེ་འཛོམས་དུས་ད་ཡག་པོ་ཡོང་རྒྱུ་ཁག་པོ་ཁག་པོ་རེད་པ། ད་དེ་འདྲའི་ང་ཚོ་ཁྱོན་ནས་མ་ཆགས་བྱེད་དགོས་ད། ཁྱེད་རང་ཚོ་ཆུང་ངུ་ཁག་ཅིག་ད་ད་དུང་ཀུན་ནས་བསམ་བློ་བཏང་དགོས་རེད། ད་ལྟ་ལོ་20་རྩ་གྲངས་རེད། གཞུག་གུ་50་ང་གྲངས་60་གྲངས་ནང་དུ་སླེབས་དུས་ད་སོ་སོའི་མི་ཚེ་ག་འདྲ་ཞིག་ཆགས་ས་རེད། ཁ་ཕྱོགས་ག་འདྲ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་འདུག་ད་དཔེར་ན་ད་ལྟའི་སོར་ཅིག་ལ་ཆ་མཚོན་འདི་ཨ་ལགས་བྱས། ལ་དགེ་སློང་བྱས་བགྲེས་པ་དེ་ག་རེད་པ་ད། བོད་རྒྱལ་ཚོ་རིང་བ་འདི་འདུག་ག་རྣམ་རྒྱལ་འདུག་ག་བོད་རྒྱལ་བར་དུ་འདུག་ག་ལྷུན་གྲུབ་འདུག་ག་འདི། ད་འདི་གའི་གང་ག་ཉམས་ལེན་གྱི་རྫོགས་རྫོགས་བྱས་བྱས་གང་གས་ཅིག་དེ་བ་ཡར་ཕེབས་ཡོང་དུས་དེ་བ་ལས་ཅིག་གང་ག་ཡར་ལངས་བྱས་པའི་འདིར་བཞུགས་ས་བྱས་པའི་གན་དེ་གན་བྱས་བྱས་ཅིག་རྩིས་འདུག་ས་བྱས་ཨ་ནི་མ་གནས་འདོད་སྙིང་སུ་ཤོར་བ། ཆོས་རེ་རེ་ཚོགས་འགྲོ་འགྲོ་དུས་དུ་ཡི་གེ་སྐྱེས་བུ་དམ་པ་དེ་གང་གཟི་བརྗིད་ཀྱི་འདུག་གཞན་དག་དེ་གས་གང་མ་གནས་འདོད་སྙིང་སུ་ཤི། དེ་རེད་པ། ང་ཚོ་དགོན་པའི་ནང་ལ་བྱ་སྤུ་ནུས་ཟེར་ཡ་དེ་ལག་པ་བཀྱགས་ནས་དཔུང་པ་ངོམ་བྱས་གཅིག་གིས་གཅིག་གནས་འདོད་ཡ་ཞེས་བྱ་སྤུ་ནུས་དེ་སྲིད་སྐྱོང་མ་རེད་ད། ཡོན་ཏན་དང་ཉམས་ལེན་དང་གཅེས་ཞེན་དང་དེ་འདྲའི་གི་ཐོག་ནས་ཡི་གེ་གསེར་རི་ལྟ་བུར་ཆགས་དུས་དང་དེའི་གཟི་བརྗིད་དེ་ཐོན་དུ་ནུས་པའི་སྟོབས་ཀྱིས་མ་གནས་འདོད་ཡ་ཅིག་ཁོ་མ་འདུལ་རང་འདུལ་ཁོར་ཆགས་འགྲོ་ས་ཅིག་ལ་ཡ་བྱ་སྤུ་ནུས་ཟེར་ལ། རྟག་པར་ཁྱེད་ཀྱིས་ངར་པོ་བྱས་བྱས། ང་རྒྱལ་ཁབ་རག་སོང་ངས་སྟེར་མི་ཐུབ་སོང་ང་ཅི་ཅི་རག་སོང་ང་སྟེར་མི་ཐུབ་སོང་དེ་འདྲ་གི་ངར་པོ་བྱས་བྱས་དེ་སྤྱི་ཚོགས་སྒང་དེ་རེད་དྲག་པོ་ཐབས་ཤེས་དེ་དགོན་པའི་ནང་མ་རེད། ད་དེ་འདྲ་ཡིན་ཞེས་མིན་ཅིག་ཁྱེད་རང་རྣམ་པ་ཅིག་ཆགས་ད། ག་ས་ག་ནས་ཅིག་ཆགས་ཐུབ་ཅིག་ད་ཡང་ཡང་ལེན་དུས་ད་དད་པ་དག་སྣང་དང་བཅས་པ་གང་ག་བརླག་ཨ་ནི་དཔེ་ཆ་ལྟ་འདོད་ཀྱི་འདུན་པ་དེ་བརླག་ད་ཁྱོད་ནི་ད་རེད་ས་མེད་འགྱོ་མ་རེད་ས་མེད་འདུག་ད་ཁྱད་མཚར་ཅིག་ངང་། གཞུག་གཞུག་དེ་ལོ་རྒན་པ་ཆགས་དུས་ཀྱི་འདུག་ཨ་ནི་སྐོར་རྒན་པ་ས་མཚན་དུ་ཡོད་ཚུལ་ཞིག་མ་གཏོགས། ད་སྐོར་ལན་གཉིས་འོ་དེ་མ་གཏོགས་ག་གེ་ཅིག་ཡོད་མ་རེད། ད་དགོན་པ་ལ་ཕན་ཐོགས་ཡ་ཡོད་མ་རེད། ཁོ་རང་སྒེར་ལ་ཕན་ཐོགས་ཡ་ཡོད་མ་རེད། ག་གེ་ཅིག་ལ། ཐ་ན་གཞན་པ་པ་ཞིག་ན་འདུལ་བ་འཛིན་གྲྭ་ཐབས་རེ་འདྲ་རྒྱག་དུས་དུ་རྟགས་གསལ་ཡག་ག་ཞིག་བཏང་སོང་ཟེར། མི་གཞན་དག་གོ་བ་བསམ་བློ་བཏང་དུས་ཨོ་དེ་རིང་རྒན་གྱིས་འདི་བཏང་སོང་ང་ཕན་ཐོགས་བྱུང་ཟེར་དེ་འདྲའི་ཅིག་ད་བསྟན་ཡ་ཡོད་མ་རེད། ཚིག་གཅིག་དེ་རིང་རྒན་གྱིས་ལན་ཡག་པོ་ཞེ་པོ་ཅིག་བརྒྱབ་སོང་། ད་དེ་གི་དུས་ད་ཁག་པོ་ཞེ་པོ་ཅིག་དེ་རྒན་གྱིས་དེ་བརྒྱབ་སོང་ཕལ་ཆེར་དེ་ལབ་དགོས་ཡོད་ས་རེད་བསམ་སོང་། ང་ཚོ་གྲོགས་ཚང་མ་ཚུན་པོ་བྱོས་ས་ཐུག་ས་མ་རེད་པས། ད་དེ་འདྲའི་གཅིག་ལས་ད་ཕན་ཐོགས་ཡ་མེད་དུ་ཡོད་ས་ཅིག་དེ་ད་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་མ་གཏོགས་གཅིག་གིས་ད་ད་ཁྱོན་ནས་བསྡད་ཀྱི་མ་རེད། ད་ཁྱེད་ཚོ་ཁག་གཅིག་ལོ་30་གྲངས་40་གྲངས་སླེབས་འགྲོ། ད་ཏོག་ཙམ་དུས་ཚོད་ཕྱི་དྲགས་འགྲོ་གི་ཡོད་ད། ད་འགོ་ཅིག་བཙུགས་ན་མ་གཏོགས་གཅིག་གི་དུས་ཚོད་དཔེ་ཕྱི་དྲགས་འགོ་ད་འཁོར། ད་ཆུང་ཆུང་སྒང་ནས་ཡག་ཆེ་འགོ་བཙུགས་ཡག་དེ་གལ་ཆེན་པོ་ཞེ་པོ། ཨ་ནི་ཁག་གཅིག་ནི་ད་ཆུང་ཆུང་སྒང་ནས་རང་རྒྱུད་གྲིམ་པོ་ད་ཅིག་ཧམ་པ་ཚ་པོ་རེ་ཞེ་པོ་ཅིག་བྱས། འདི་ནས་མ་བཟོ་ལྟ་ག་ཚོད་བཟོས་ན་བཟོ་ལྟ་ཁྱོན་ནས་ཐོན་རྒྱུ་མེད་རྒྱུ་འདྲ་འདུག་ད་ཨ་མས་བཟོས་པས་ན་ག་འདྲ་བྱས་མིན་ད། ཁྱོན་ནས་བཟོ་ལྟ་ཐོན་རྒྱུ་མེད་རྒྱུ་འདྲ་དེ་འདྲ་འདུག་ད་དེ་འདྲའི་ང་ཚོ་མ་ཆགས་པ་བྱེད་དགོས་ད། བླ་མའི་འདུལ་སྐལ་དུ་མ་འགྲོ་ཡ། དམ་པའི་ཆོས་ཀྱི་འདུལ་མ་ཐུབ་ཡ་དེ་འདྲའི་གི་མི་ཅིག་གནས་འདུག་ད། ད་ཁྱེད་རའི་ངོས་ནས་བསམ་བཏང་ནས་ལས་དངོས་གནས་དཔེ་མིག་གཏོང་དགོས་གནས་ཚུལ་རེད། ད་སྨན་ད་ག་རུ་མ་ད་འཛམ་བུ་གླིང་འདི་ག་ལ་སྨན་འདི་གཅིག་གཅིག་གཅིག་འོར་ཆེ་རེད། ད་དེ་བཟོ་མ་ཐུབ་ཡ་ཁྱེད་རང་ན་ཚ་ཅིག་ཕོག་ཡོང་དུས། ད་ཁྱེད་རང་དངོས་གནས་ད་ད་ག་བ་ག་མི་མ་རེད་ད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་འདུལ་མ་ཐུབ་པའི་མི་ཆགས། ད་དོ་བསམ་ཡག་པོ་བཏང་དགོས་ད་གཟབ་གཟབ་བྱས། ད་ཡར་ལེན་དུས་ད་དེ་ནི་དཔེ་སྐྱེས་བུ་དམ་པའི་དཔེ་རྒྱང་དུ་ཡ་ཅིག་བྱུང་ན། ཨ་མོ། དེ་ནི་རྟགས་གསལ་ཡོད་རེད་པ། ད་ཆོས་ར་ནང་དུ་སྤུ་གུ་ཆུང་ངུ་དེ་ཚོ་རྟགས་གསལ་བཏང་རྗེས་ཐེག་པ་ཆེན་པོའི་སེམས་བསྐྱེད་སྒང་ལ་ཡ། ཟིན་མཚམས་མེད་པ་བྱས། ད་དེ་ཟིན་མཚམས་དེ་ད་ཆོ་མི་འདུག་ད་ཟིན་མཚམས་དེ་མང་པོ་འདུག་ཟིན་མཚམས་ང་ཚོ་ཆ་བཞག་ཤ་སྟག་མི་འདུག་དངོས་གནས་ཡིན་ད། ཉི་མ་དགེ་བཤེས་ཤེས་རབ་རྒྱ་མཚོས་སྐྱབས་ཤིག་མི་ག་ཨ་མདོ་ལ་རང་གྲོལ་གྱི་ལ་དཔེ་ཆ་ཁྲིད་བསྡད་པའི་སྐབས་དུ་འདི་གསུང་གི་ཡོད་རེད་ཤག་དེ་དངོས་གནས་རང་རེད། ང་ཚོ་རྒན་པོ་རིན་པོ་ཆེ་གིས་ཐེངས་མ་མང་པོ་གསུང་གི་རེད། འགྲེལ་བཤད་མ་ཡག་པོ་ཅིག་རྒྱབ་ཅིག་དོན་དག་དེ་མ་བརྡ་སྤྲད་ཅིག་ད་དོན་དག་དེ་ཁྱེད་རང་ཚོ་རག་ཚར་སོང་ང་། ད་དོན་དག་རག་ཚར་སོང་ན་ཟིན་མཚམས་ཁྱེད་རང་ཚོ་ག་འདྲས་ཅིག་ནས་ཁྱེད་རང་ཚོ་འདོད་པ་རེད། བརྒྱ་ཅིག་ནས་ཁྱེད་རང་ཚོ་འདོད་པ་རེད། སྟོང་ཅིག་ནས་ཁྱེད་རང་ཚོ་འདོད་པ་རེད། ཟིན་མཚམས་ཧ་ལས་ཡག་ག་གེ་ཡོད་མ་རེད། གཙོ་བོ་གོ་བ་རག་པ་སྐོར་ད་བྱས་བྱས་དོན་དག་རག་པ་སྐོར་བྱས། ད་དོན་ཚོ་ད་ང་ཚོ་འདྲ་མ་འདྲ་བྱས་ཆོག་གི་ཡིན་པ་བྱས་ཆོག་གི་མིན་པ་བྱས་ཆོག་གི་འདྲ་མ་འདྲ་བྱས་ཆོག་གི། དཔེར་ན་ང་ཚོ་དགག་བྱ་ངོས་འཛིན་གྱི་བློ་ཟེར་དུས་ད་མངོན་སུམ་རེད་ཟེར་གྱི་ཡོད་རེད། རྟོག་པ་རེད་ཟེར་གྱི་ཡོད་རེད། རྗེས་དཔག་ཚད་མ་རེད་ཟེར་གྱི་ཡོད་རེད། མ་ཚད་མ་མ་རེད་མ་རེད་མ་རེད། རྟོག་པ་རེད། ཡང་མངོན་སུམ་མ་རེད་མ་རེད། ཡང་མངོན་སུམ་ག་རེ་ཟེར་དུས་མྱོང་བ་མངོན་སུམ་རེད། མ་རེད་མ་རེད། རང་རིག་མངོན་སུམ་རེད། ད་མི་རེ་རེ་བཤད་ཤེས་དུས་ད། བདེན་པ་ཨ་ནི་སུས་ཟིན་མཚམས་འདི་ག་ལ་བལྟས་བྱས་སོ་སོའི་བློ་ལ་གང་འགྲོ་བ་ཞིག་འདུག་ན་འོ་དེ་རེད། ཟིན་མཚམས་ན་ཧ་ལས་ཡག་ག་གེ་ཅིག་ཡོད་མ་རེད་ད། ཡིག་ཆ་གཅིག་ཡིན་པ་ནི་ལས་འདྲ་མ་འདྲ་མང་པོ་གསུངས། དེ་ང་ཚོ་ཧང་ངེས་ཅང་བསམ་པ་རེད། ཀླད་པ་ལོགས་ཀ་སོང་ཙང་བསམ་བློ་འཁོར་སྟངས་ལོགས་ཀ་ཡོད་རེད། དཔེ་ཆ་གཅིག་ཟིན་མཚམས་མཁས་པ་དེ་མཁས་པ་ཟེར་གྱི་མ་རེད་ད། ད་འདུག་ཕྱིན་ནས་ནི་གནས་བརྟན་བགྲེས་སོང་ད་འདི་དེ་དུས་ནུ་ཤུགས་དེ་ཡོད་རེད། དེ་འདྲའི་གི་སོར་ཞིག་ཆགས་སོང་། དེ་ནི་ང་ཚོ་དགོན་པའི་ལྗིད་ཁོག་སླེབས་སོང་།